དེ་རིང་བཙན་བྱོལ་བོད་མི་རྣམས་ཀྱིས་མང་གཙོ་དབུ་བརྙེས་ཏེ་ལོ་འཁོར་51ཕྱིན་པའི་དུས་དྲན་སྲུང་བརྩི་ཞུ་བཞིན་པའི་ཉིན་མོ་འདི་གའི་བགྲོ་གླེང་ལེ་ཚན་ནང་དུ། བོད་ཀྱི་མདོ་དབུས་ཁམས་གསུམ་དུ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་བྱེད་བཞིན་པ་དང་། ཁམས་དཀར་མཛེས་ས་ཁུལ་དང་མདོ་སྨད་རྔ་བ་སོགས་སུ་བོད་མི་ཁག་ཅིག་འཛིན་བཟུང་དང་ཁྲིམས་ཆད་གཅོད་བཞིན་པ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་གོང་དུ་ཞུས་པའི་གནད་དོན་གྱི་ཐད་བགྲོ་གླེང་ཞུ་བར་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱ་ནག་ཉམས་ཞིབ་པ་རིན་ཆེན་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་གཞོན་པ་འཇམ་དཔལ་སྨོན་ལམ་ལགས་གདན་འདྲེན་ཞུས་ཡོད། ད་དང་པོ་དེ་རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། དང་པོ་འཇམ་དཔལ་སྨོན་ལམ་ལགས། ད་ཉེ་ཆར་འདི་ཟླ་བ་8པ་གི་ཚེས་15གི་ཉིན་མོ་དེ་ལ་ད་ཁམས་དཀར་མཛེས་ཀྱི་རྟ་བོ་ས་ཁུལ་ནས་ད་གྲྭ་བ་ཚེ་དབང་ནོར་བུ་ལགས་ཀྱིས་ད་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་དང་ངོ་རྒོལ་གྱི་ལས་འགུལ་ཅིག་བྱུང་བ་རེད། ད་ལས་འགུལ་འདི་བྱུང་བ་ལ་བརྟེན་ནས་ཅིག་རྒྱལ་སྤྱིའི་སྟེང་གི་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཅིག་ན་གསར་འགྱུར་འདི་ཐོན་འདུག་ད་དེ་ག་ནང་བཞིན་ཡང་རྒྱལ་སྤྱིའི་སྟེང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ད་དོན་དག་འདི་ལ་དོ་སྣང་ག་འདྲ་ག་འདྲ་ཅིག་བྱུང་ཡོད་ན། ལགས་རེད། ད་འདི་ད་ལྟ་ད་ལོ་སྤྱི་ཟླ་8པའི་ཚེས་པ་15ཉིན་ང་དེ་རྟ་བོ་ཉ་མཚོ་དགོན་པའི་སྐུ་ཞབས་ཚེ་དབང་ནོར་བུ་ལགས་ཀྱིས་ད་ཅིག་བོད་ལ་རང་དབང་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་གི་ཡོད་ཟེར། ད་འདི་ལ་སོགས་པའི་འབོད་ཚིག་བསྐྱོན་བྱས། ཨ་ནི་ཅིག་རང་ལུས་ལ་མེ་སྲེག་བྱུང་བའི་ད་དེ་འདྲའི་གི་ཧང་སང་ཡང་གི་ད་དེ་འདྲའི་གི་འདི་གནང་ཡོད་རེད། དེ་བྱུང་བའི་རྗེས་ལ་ད་རྒྱལ་སྤྱིའི་ཁྱོན་ཡོངས་ཁོ་ར་ཅིག་ག་རེ་གནས་སྟངས་གསལ་པོ་ཆགས་ཡོད་རེད་ཟེར་ན། བོད་ནང་གི་གནས་སྟངས་ངོ་མ་དེ་ཨ་ནི་དཔང་རྟགས་གསལ་པོ་ཞིག་ཆགས་ཡོད་རེད་ཟེར་གི། ད་གང་ལྟར་རྟ་བོ་ཉ་མཚོ་དགོན་པའི་སྐུ་ཞབས་ཚེ་དབང་ནོར་བུ་ལགས་ཀྱི་གནས་སྟངས་དེའི་ཐོག་ནས་ཞུས་ན། ད་རེས་ཀྱི་འདུག་ད་རང་ལུས་ལ་མེ་སྤར་བྱས་ད་འདུག་ངོ་རྒོལ་གནང་ཡ་དེ་ཐེངས་གསུམ་པ་ཅིག་ཆགས་བསྡད་ཡོད་རེད། ད་ཐོག་མ་དེ་2009ལོའི་སྤྱི་ཟླ་2པའི་ནང་ལོགས་ལ་ད་ལྟ་ཀིརྟི་དགོན་པའི་སྐུ་ཞབས་བཀྲ་བྷ་ལགས་ཀྱིས་རྔ་བ་རྫོང་ཁོངས་ཀྱི་ནང་ལོགས་ལ་ཞི་བའི་སྐད་འབོད་གནང་བྱས། ཐོག་མར་འདུག་སེ་རང་ལུས་ལ་མེ་སྤར་བྱས་འདུག་ངོ་རྒོལ་གནང་ཡོད་རེད། ད་ད་ག་ནང་བཞིན་ད་ལོ་2011གི་སྤྱི་ཟླ་3པའི་ཚེས་པ་16ཉིན་ཀ་དེ་ཨ་ནི་རྔ་བ་ཀིརྟི་དགོན་པའི་སྐུ་ཞབས་ཕུན་ཚོགས་ལགས་ཀྱིས་ད་ག་ནང་བཞིན་རང་ལུས་ལ་མེ་སྤར་ནས་ད་འདུག་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད་རེད། ད་རེས་དེ་ཐེངས་མ་གསུམ་པ་ཆགས་བསྡད་ཡོད་རེད། ད་རེས་ཐེངས་མ་གསུམ་དེའི་ཐོག་ནས་ག་རེ་གནས་སྟངས་ངོ་མ་ག་རེ་མཚོན་གྱི་ཡོད་རེད་ཟེར་ན། བོད་ནང་ལོགས་ལ་ད་ལྟ་བར་དུ་ད་མི་ལོ་60ལྷག་ཙམ་ཅིག་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ག་རེ་དངོས་ཡོད་གནས་སྟངས་དེ་ག་འདྲ་ཞིག་རེད། བོད་ནང་གནས་སྟངས་ངོ་མ་དེ་ག་རེ་རེད། དེ་གསལ་པོ་ཞེ་པོ་ཅིག་ད་དཔང་རྟགས་བྱེད་ཐུབ་ཡོད་རེད་ལ། ལྷག་པར་དུ་ཁོ་རང་ཚོའི་གནས་སྟངས་དེའི་ཐོག་ནས་རྒྱལ་སྤྱིའི་ཐོག་ལ་རྒྱ་ནག་གཞུང་གིས་རྒྱུན་དུ་བོད་ནང་ལོགས་ལ་བོད་མི་ཚོ་དཔེ་སྤྱི་ཚོགས་རིང་ལུགས་ཀྱི་ལམ་ཁ་ཐོག་ལ་བདེ་སྐྱིད་ལྡན་པའི་འཚོ་བ་སྐྱེལ་བསྡད་ཡོད་ཟེར་རྟག་པར་འགྲེལ་བཤད་ཞེ་པོ་ཅིག་གནང་བསྡད་ཡ་འདུག་ཚང་མ་ལོག་གི་ད་མཐིལ་བཏོད་བྱས་དཔང་རྟགས་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གི། ད་ད་ལྟའི་མེ་སྐྱོན་བྱས་གནས་སྟངས་དེ་ག་ཚབས་ཆེན་པོ་བྱུང་ཡ་དེའི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཟེར་ན། བོད་མི་དེ་ཚོ་འུ་ཐུག་ནས་ཐབས་ཟད་ནས་རྒྱ་ནག་གཞུང་གི་གནས་སྟངས་འོག་ལ་འུ་ཐུག་བྱས་བྱེད་རྒྱུ་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་དེའི་མེ་སྐྱོན་བྱུང་བའི་དོན་རྐྱེན་གྱི་དེ་གའི་འབྱུང་རྐྱེན་གཙོ་བོ་དེ་རྒྱ་ནག་གཞུང་རང་གི་འགན་ཆགས་བསྡད་ཡོད་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་དྲག་གནོན་དང་དངོས་དོན་མ་འཚམ་པའི་སྲིད་བྱུས། ད་ག་ནང་བཞིན་ཆོས་ལུགས་བྱེད་སྒོ་ལ་བཀག་སྡོམ་ལ་སོགས་པ་དང་བོད་མིའི་སེམས་ཁམས་དང་མ་མཐུན་པའི་བྱ་སྤྱོད་རབ་དང་རིམ་པ་མང་པོ་ཅིག་སྤེལ་བའི་ཉེར་ལེན་ལ་བརྟེན་ནས་བོད་མི་རྣམས་འུ་ཐུག་ནས་ད་ན་སྤེལ་བསྡད་པའི་ད་བྱ་སྤྱོད་ཆགས་བསྡད་ཡོད་རེད། དེའི་འགན་འཁྲི་ནས་ཚང་མ་རྒྱ་ནག་གཞུང་གི་ཆགས་བྱས་ད་འུ་ཐུག་པའི་བྱ་སྤྱོད་ཅིག་རེད་བསམ་གྱི་འདུག་འུ་ཐུག་ནས་འདི་འདྲ་བྱ་གི་ཡོད་པ་དེ་ཅིག་རྒྱལ་སྤྱིའི་སྟེང་གི་ད་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཡང་ཅིག་རྒྱ་ནག་གཞུང་གི་ད་འགྲོ་བ་མིའི་ཐོབ་ཐང་གི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སྐྱོན་བརྗོད་བྱ་ཡ་དང་། ཡང་བོད་ནང་གི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཅིག་དམིགས་བསལ་གྱི་དོ་སྣང་བྱ་དགོས་ཡ་གི་གནས་ཚུལ་དེ་འདྲ་ཅིག་བྱུང་ཨ་ཡོད་ན། བྱུང་བསྡད་ཡོད་རེད། ད་འདིའི་ཐོག་ནས་ད་རེས་འདི་དངོས་ཡོད་གནས་སྟངས་ཐོག་ནས་ད་ལྟ་བར་དུ་ད་བོད་ནང་ལོགས་ལ་བོད་མི་ཚོས་ཞི་བའི་སྐད་འབོད་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་ནས་ད་ད་རེས་འདི་ནང་ལ་ད་རང་ལུས་མེ་སྤར་བའི་དོན་རྐྱེན་གསུམ་བྱུང་བའི་འདིའི་གནས་སྟངས་འདིའི་ཐོག་ནས་ག་རེ་མཚོན་དགོས་རེད་ཟེར། བོད་ནང་དངོས་ཡོད་གནས་སྟངས་གསལ་སྟོན་བྱེད་ཡ་དང་། ལྷག་པར་དུ་བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་ག་ཚོད་ཚབས་ཆེན་པོ་ཆགས་ཡོད་པ་འདི་དཔང་རྟགས་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རེས་བརྒྱུད་ལམ་འདིའི་ཐོག་ནས་ད་རྒྱལ་སྤྱིའི་ཁྱོན་ཡོངས་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་རེད། གནས་ཚུལ་མང་པོ་ཅིག་ཐོག་ནས་དོ་སྣང་ཆེན་པོ་གནང་ཡ་དང་། ལྷག་པར་དུ་མི་མང་པོ་ཅིག་གིས་ད་བོད་མི་ཚོའི་གནས་སྟངས་དེ་འདྲའི་ཆགས་ཤག་ད་ཐ་ན་དེ་འདྲའི་གནས་ཚུལ་ཅིག་འོག་ལ་གྱུར་ཤག་ཟེར་ཡ་གི་ད་བོད་ནང་གནས་སྟངས་ངོ་མ་ཅིག་ད་མར་གསལ་སྟོན་བྱས་ལ་ད་རླབས་ཆེ་བའི་འདི་ཆགས་དཔང་རྟགས་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། ནས་རིན་ཆེན་བཀྲ་ཤིས་ལགས། ད་འདི་ཁམས་དཀར་མཛེས་ས་ཁུལ་ནས་ད་ལྟ་མཚོན་ན་ད་ཕྱི་ལོ་2008གི་ད་ཟླ་བ་3པ་ནས་བཟུང་སྟེ་ངོ་རྒོལ་གྱི་ལས་འགུལ་བྱུང་ཡོད་རེད། ད་ཡང་དམིགས་བསལ་གྱི་ད་ལོ་གི་ཟླ་བ་6པ་གི་ཚེས་6ནས་བཟུང་སྟེ་ད་ཅིག་མུ་མཐུད་དུ་མཚམས་མ་ཆད་པར་ངོ་རྒོལ་བྱེད་ཡ་གི་གནས་ཚུལ་མང་པོ་ཅིག་བྱུང་སོང་། ད་ཁམས་དཀར་མཛེས་ནས་ཅིག་ངོ་རྒོལ་བྱེད་ཡ་འདི་ལ་དེ་རྒྱ་ནག་གཞུང་གི་ངོས་ནས་ག་རེ་ད་ཁམས་དཀར་མཛེས་ཀྱི་བོད་པ་ཚོས་ག་རེ་བྱས་ནས་ངོ་རྒོལ་བྱ་གི་ཡོད་ཡ་གི་རྒྱུ་མཚན་བཤད་གི་ཡོད་ཡ་དང་། ཡང་དམིགས་བསལ་གྱི་རྒྱ་ནག་ནང་ལོགས་ཀྱི་རྒྱ་མི་དེ་ཚོས་གནས་ཚུལ་ག་ཚོད་ཅིག་ཤེས་རྟོགས་ཡོང་གི་ཡོད་ན། སྤྱིར་བཏང་ད་ལྟ་ཁྱེད་རང་གིས་གོང་ནས་གསུངས་པ་བཞིན་རེད། ད་2008ནས་འགོ་བཟུང་ད་ལྟ་བར་དུ་དཔེ་ར་ཤར་ཁམས་དང་དཀར་མཛེས་ཁུལ་གྱི་ས་ཆ་ལ་བཞག་ཀྱང་རྒྱ་ནག་གཞུང་ལ་ཡང་ངོ་རྒོལ་རྒྱག་ཡས་ཀྱི་ལས་འགུལ་དེ་མཚམས་ཆད་ཡོད་མ་རེད། ཆེ་ཆུང་མང་པོ་ཅིག་ལྷག་པར་དུ་ད་ལོ་ད་ནང་ན་མང་པོ་བྱུང་ཡོད་དེ་རེད། ད་ད་ལྟ་ཚེ་དབང་ནོར་བུ་ལགས་ད་རང་ལུས་མེ་སྲེག་དེ་སྔོན་ནས་ཡིན་ན་ད། ཉི་མ་རེ་རེ་བཞིན་དུ་ཕལ་ཆེར་ད་མི་གཅིག་དང་གཉིས་དང་འདྲ་སྐད་རྒྱག་ཡས་དང་ད་དཀར་མཛེས་ཀྱི་ས་ཆ་སོ་སོ་ནས་དང་ད་ལྷག་པར་དུ་དཀར་མཛེས་རྫོང་དང་ད་ལྟ་ཡིན་ན་ད་ཁམས་ད་ལྟ་སྐུ་ཞབས་ཚེ་དབང་ནོར་བུ་ཡིན་ན་ད་རྟའུ་རྫོང་ཉམས་མཚོ་དགོན་པ་རེད། ད་ཐམས་ཅད་དེ་དཀར་མཛེས་ཁུལ་གྱི་མངའ་འོག་རེད་དེ་ཆགས་འདུག་དེ་ཡིན་དུས་རྒྱ་ནག་གཞུང་གིས་ད་ལྟ་དེ་ཚོ་ག་རེ་ལབ་ཡོད་ན་སྤྱིར་བཏང་གི་ད་ཉེས་པ་གི་ཉེས་མིང་དེ་ད་ཡས་དེ་གཅིག་པ་འདྲ་ཆགས་འདུག་ག་རེ་བརྩིས་ཙང་གཅིག་ནི་ད་རྒྱལ་ཁབ་ཀྱི་ཁྲིམས་དང་རྒྱལ་ཁབ་ཀྱི་སྒྲིག་ལམ་དེ་ལ་བརྩི་སྲུང་མི་བྱེད་ནས་ད་ཁ་བྲལ་རིང་ལུགས་ཀྱི་ལས་འགུལ་སྤེལ་བ་དང་རྒྱལ་ཁབ་ལ་ངོ་རྒོལ་དང་བོད་དེ་ཁ་བྲལ་གཏོང་ཡས་ཀྱི་དེ་འདྲ་གི་མི་སྒེར་གྱི་ཐོག་ནས་དེ་འདྲ་ཅིག་ད་ག་རེ་ཟེར་དགོས་རེད། ཉེས་པ་སྒྲུབ་ཡས་མ་གཏོགས་བོད་མི་རིགས་ཀྱི་ཆ་ལ་དང་བོད་མི་རིགས་ཀྱི་གནས་སྟངས་ཐོག་ལ་འབྲེལ་བ་མེད་ཡས། རང་རང་གི་ཐོག་ནས་ཉེས་པ་གི་ཉེས་ཁྲིམས་འགེལ་བ་དེ་འདྲ་རྒྱ་ནག་གཞུང་གིས་བཤད་ཀྱི་འདུག་རེད་རེད། ལགས་སོ། ད་ག་ནང་བཞིན་ཅིག་རྒྱ་ནག་ནང་ལོགས་ཀྱི་རྒྱ་མི་དཀྱུས་མ་དེ་ཚོ་གི་གནས་ཚུལ་འདི་ཅིག་ད་ཡག་པོ་ཅིག་ཧ་གོ་གི་ཡོད་ཀྱི་མ་རེད་བ། ད་དེ་རྒྱ་ནག་ནང་ལོགས་ནས་ཡིན་ན་ད་ལྟ་དཔེ་རུ་བཞག་ན་རྒྱ་ནག་གི་ས་ཆ་ད་མང་ཆེ་བ་ནི་ཁོ་རང་ཚོ་གི་བོད་ཀྱི་གནས་སྟངས་དང་གང་བོད་མི་ཚོ་གནས་སྟངས་ཆ་ཚང་མང་ཆེ་བ་དེ་རྒྱ་ནག་གཞུང་གིས་ག་རེ་ཁྱབ་བསྒྲགས་བྱས་ན་དེ་ནང་བཞིན་ལྷག་པར་དུ་རྒྱ་ནག་གཞུང་གིས་ད་ལྟ་ཤིན་ཧྭ་དེ་ཚོ་གི་ཐོག་ནས་ཡོང་དེ་རྒྱ་ནག་གཞུང་གིས་ད་ལྟ་གློག་བརྙན་དང་འདྲ་ཡོད་ཡས་ཀྱི་ད་རྒྱང་བསྒྲགས་དེ་ཚོ་བསྟན་ནས་དེ་བྱེད་དུས་ཨོ་ད་ཁ་ཤས་ཀྱིས་དེ་ལབ་པ་དེ་ཚོ་ཨོ་ད་བོད་པ་འདི་ང་ཚོ་རྒྱ་ནག་གཞུང་གིས་ལོ་རེ་རེ་བཞིན་དུ་བོད་ཀྱི་ས་ཆ་སོ་སོ་ལ་རྒྱ་ནག་གཞུང་གིས་མ་དངུལ་དེ་འདྲ་མང་པོ་མར་བཞག་ནས་ཁོ་ཚོ་ལ་རོགས་པ་བྱས་ཡོད་རེད། དེ་མ་ཚད་པ་སྔོན་ནས་ཁོ་ཚོའི་སྤྱི་ཚོགས་དེ་ད་བྲན་གཡོག་སྤྱི་ཚོགས་ཆགས་ནས་ང་ཚོ་ད་བཅིངས་འགྲོལ་བཏང་ཡོད་རེད། བོད་པ་དེ་ཚོ་ཕ་བཟང་ལམ་ཆོས་འགྱེལ། དེ་འདྲ་ཅིག་སྡུག་ཅག་ཅིག་ཧ་མ་གོ་འདུག་འོན་ཀྱང་མི་ཐམས་ཅད་དེ་འདྲ་ལྐུགས་པ་ཆགས་འདུག་ཡོད་ཟེར་ཡོད་མ། ད་ལྟ་འཛམ་བུ་གླིང་ཇེ་ཆུང་འགྲོ་ཡོད་རེད། ད་ལྟ་གློག་ལམ་དྲ་ལམ་ག་རེ་བྱས་ན་ཧ་གོ་དུས་རྒྱ་ནག་ནང་ནས་སྔོན་དུ་མ་འདྲ་ཡའི་ལྟ་སྟངས་དེ་འགྱུར་བཞིན་པ་མང་ཚོགས་ཀྱི་ནང་ནས་འགྱུར་བཞིན་པ་དང་ལྷག་པར་དུ་ཤེས་ཡོན་གྱི་ནང་ནས་འགྱུར་བཞིན་པ་དེ་མང་པོ་འདུག་ལགས་སོ། དེ་ནས་འཇམ་དཔལ་སྨོན་ལམ་ལགས། ད་ང་ཟླ་བ་འདི་གི་ཚེས་ད་ཟླ་བ་8པ་གི་ཚེས་20དང་21གི་ཉིན་མོ་དེ་ལ་ཡང་ད་ཁམས་དཀར་མཛེས་ས་ཁུལ་གྱི་ད་མི་ཟིག་གསུམ་འཛིན་བཟུང་བཀག་ཉར་བྱས་བཞག་གནས་ཚུལ་ཅིག་གོ་གི་འདུག་འཇམ་དཔལ་སྨོན་ལམ་ལགས་གསན་གི་ཡོད་ན། ད་གོ་སོང་། རེད། ཧ་ལོ། གཅིག་གསུངས་དང་། འཇམ་དཔལ་སྨོན་ལམ་ལགས། དེ་ད་ཉེ་ཆར་འདི་ཟླ་བ་8པ་གི་ཚེས་20ཐམ་པ་དང་ཚེས་21གི་ཉིན་མོ་དེ་ལ་ད་ཁམས་དཀར་མཛེས་ས་ཁུལ་ནས་ཡང་སྐུ་ཞབས་ཟིག་གསུམ་འཛིན་བཟུང་བཀག་ཉར་བྱས་ཡ་གི་གནས་ཚུལ་ཅིག་འདུག་ད་ཟླ་བ་6པ་ནས་བཟུང་སྟེ་ད་རག་བར་དུ་བརྩིས་ན་ད་ཉུང་མཐའ་ཡང་ད་མི་30ཐམ་པ་ལྷག་འཛིན་བཟུང་བཀག་ཉར་བྱས་ཡོད་པའི་གནས་ཚུལ་ཅིག་འདུག་འཇམ་དཔལ་སྨོན་ལམ་ལགས་ཀྱིས་ད་ལྟ་ཅིག་ཁམས་དཀར་མཛེས་ས་ཁུལ་ནས་འཛིན་བཟུང་བཀག་ཉར་བྱས་ཡོད་པའི་བོད་པ་དེ་ཚོ་གི་ཅིག་ཁྲིམས་མཐུན་གྱི་བདག་དབང་དེ་ལ་ད་རྒྱ་ནག་གཞུང་གིས་རྡོག་རྫིས་འདི་འདྲ་ཅིག་བྱ་གི་ཡོད་ཀྱི་རེད་བསམ་ཡ་གི་དགོངས་ཚུལ་ག་རེ་ཡོད་ན། ལགས་རེད། ད་ད་ལྟ་དཔེ་བྱས་ན་ད་ལོ་ཉིས་སྟོང་ད་སྤྱིར་བཏང་2008ལོ་ནས་བཟུང་བྱས་ད་ལྟ་ཁམས་དཀར་མཛེས་ཁུལ་དུ་བ་ད་ལྟ་ག་སུ་རེད་བོད་ཞི་བའི་སྐད་འབོད་ཀྱི་ལས་འགུལ་འདི་རྒྱུན་མ་ཆད་པ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་འདི་སྔོན་ལ་ཡིན་ན་ཧ་ལམ་ས་ཞིང་འདེབས་ལས་མ་བྱེད་ཡ་ལ་སོགས་པའི་ད་ལས་འགུལ་འདྲ་མིན་ཅིག་འགྲོ་བསྡད་ཡོད་རེད། ད་འདི་ནས་དམིགས་བསལ་གྱི་ག་རེ་ཟེར་ན་ད་ད་ལོ་སྤྱི་ཟླ་6པའི་ཚེས་པ་ད་བཞི་ལྔ་དུ་བ་ནས་འགོ་བཙུགས་བྱས་ད་དཀར་མཛེས་ནང་ལོགས་ལ་ཧང་སང་ཡང་གི་ད་ལས་འགུལ་ཤུགས་ཆེན་པོ་བྱུང་བ་རེད། ལས་འགུལ་དེའི་ནང་ལོགས་ལ་འདུག་སེ་ང་ཚོས་མར་བལྟས་བསྡད་དུས་ད་ལྟ་བར་དུ་ང་ཚོས་ཤེས་རྟོགས་བྱུང་བ་ལ་ད་ལྟ་ཕལ་ཆེར་གནས་ཚུལ་བྱས་ན་ལས་འགུལ་ཕལ་ཆེར་ཁྱོན་50་60དེ་འདྲ་བྱུང་ཡོད་ས་རེད། དེའི་ནང་ལོགས་ནས་ད་ལྟ་འཇུ་བཟུང་བྱས་པའི་མིའི་གྲངས་འབོར་དེར་བལྟས་ན་ངོ་ཐག་ཆོད་པ་དེ་ད་ལྟ་ཧ་ལམ་མི་35ཙམ་ཅིག་ཤེས་ཀྱི་ཡོད་རེད། ལྷག་པར་དུ་དེ་ལས་མང་ང་ཧ་ལམ་མི་70་80འཇུ་བཟུང་བྱས་པ་ཆགས་བསྡད་ཡོད་རེད། ད་གཙོ་ཆེ་ཤོས་དེ། བོད་མི་ཚོས་དེ་འདྲའི་གི་ཞི་བའི་ངོ་བོའི་ལས་འགུལ་སྤེལ་ཡ་དེ་ཁོང་ཚོའི་དགོས་འདུན་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡ་དང་ལྷག་པར་དུ་བོད་ལ་རང་དབང་དགོས་ཡ་དང་ལྷག་པར་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་དེས་གཙོས་པའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏང་དགོས་ཡ་དང་དེ་འདྲའི་གི་ད་ལྟ་ཁོང་རྣམ་ཚོས་དགོས་འདུན་མང་པོ་ཞེ་དྲག་བཏོན་ཡོད་རེད། ལྷག་པར་དུ་ས་ཁུལ་དེ་གའི་མང་པོ་ཅིག་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་མི་དེ་ཚོའི་མངོན་འདོད་དང་མ་འཚམ་པའི་ཐོག་ནས་ཐག་གཅོད་མང་པོ་བྱེད་ཡ། དཔེ་བཞག་ན་དཀར་མཛེས་ས་ཁུལ་ལ་དེའི་སྔོན་ཡིག་ཆ་ཅིག་ནང་ལོགས་དཀར་མཛེས་ས་ཁུལ་གྱི་ཨ་ནི་ཅིག་ཟིང་ཆའི་ནང་ཞུགས་མཁན་གྱི་གྲྭ་བཙུན་ལ་ཐག་གཅོད་བྱེད་ཡག་གཏན་འབེབས་ཟེར་ཡག་རེད། ད་དེ་འདྲས་ཀྱི་བོད་མིའི་མངོན་འདོད་དང་མ་འཚམ་པའི་ཁྲིམས་དང་སྒྲིག་གཞི་མང་པོ་ཅིག་འདི་ནང་བཀལ་བསྡད་པ་དང་འདི་གི་ཉེར་ལེན་མང་པོ་ཅིག་བལྟས་ནས་བོད་མི་ཚོས་ད་ཅིག་མཐའ་མ་འུ་ཐུག་བྱས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡག་དེ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་གོང་ལ་གསུངས་པ་ནང་བཞིན་ད་ལྟ་བར་དུ་ལས་འགུལ་རྒྱུན་མ་ཆད་པ་འདི་ནང་ལྷག་པར་དུ་སྤྱི་ཟླ་6པའི་ནང་ལ་དཔེ་མ་སྲིད་མང་པོ་ཅིག་རེད། དེ་ནང་བཞིན་རྒྱ་ནག་གཞུང་ངོས་ནས་དམ་དྲག་བྱེད་ཡག་འཇུ་བཟུང་བྱེད་ཡག་ལྷག་པར་དུ་མགྱོགས་པོའི་ཐོག་ནས་ད་དཔེ་བཞག་ན། སྤྱི་ཟླ་6པའི་ནང་གནས་ཚུལ་བྱུང་བའི་མི་འཇུ་བཟུང་བྱས་པའི་མི་མང་པོ་ཅིག་སྤྱི་ཟླ་7པའི་ནང་ལོགས་ཁོ་ར་བོད་མི་ཧ་ལམ་13ཅིག་དང་བོད་མི་གསུམ་ཅིག་ཁྲིམས་ཆད་བཏང་ཡག་དེ་འདྲས་ད་མགྱོགས་པོ་ནན་པོ་བྱེད་པོ་ཟེར་ཡག་དེའི་དགོངས་དོན་འོག་ལ་ཁྲིམས་ཆད་བཏང་ཡག་གནས་ཚུལ་དེ་འདྲས་མང་པོ་བྱུང་བ་རེད། ད་རྩ་བའི་ད་ལྟ་དཀར་མཛེས་ཁུལ་གྱི་གནས་ཚུལ་ལ་ང་ཚོས་བལྟས་བསྡད་དུས། རྒྱ་ནག་གཞུང་གིས་འཇུ་བཟུང་བྱེད་ཡ་རེད། བཀག་སྡོམ་བྱེད་ཡ་རེད། ལྷག་པར་དུ་ཁ་སང་ཉེ་ཆར་རང་དཀར་མཛེས་ས་ཁུལ་གྱི་གཅིག་དམར་ཤོག་ཚོགས་པའི་དྲུང་ཆེ་ལི་ཏོ་ཕིང་ཟེར་དེ་ཨ་ནི་དཀར་མཛེས་ས་ཁུལ་ལ་ཡོང་བྱས། ཨ་ནི་དཀར་མཛེས་རྫོང་ཁོངས་ནང་ལ་ཨ་ནི་ཁ་བྲལ་ངོ་རྒོལ་བྱེད་ཡ་དང་སྤྱི་ཚོགས་བརྟན་ལྷིང་སྲུང་སྐྱོང་བྱེད་ཡ། ཨ་ནི་ཁ་བྲལ་རིང་ལུགས་ལ་དྲག་གནོན་དང་འཐབ་འཛིང་མཐར་ཕྱིན་བྱེད་དགོས་རེད་ཟེར་འདི་བཀོད་ཁྱབ་བཏང་བའི་དེ་འདྲའི་གནས་ཚུལ་མང་པོ་ཞིག་འདུག་དེ་ཡིན་དུས་ད་ལྟའི་གནས་སྟངས་ངོས་ནས་ཞུས་ན་དཀར་མཛེས་ཁུལ་ལ་དཔེ་མ་སྲིད་ཀྱི་ད་ཛ་དྲག་དང་དཀའ་ངལ་ཆེན་པོ་ཅིག་གནས་སྟངས་ཆགས་བསྡད་ཤག་ལགས་སོ། དེ་ནི་ད་ལྟ་ང་ཚོས་བསྟན་བཞིན་པའི་པར་རིས་འདི་ཚོ་ཚང་མ་ད་ཁམས་དཀར་མཛེས་ས་ཁུལ་ནས་ད་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་དུ་ཉུང་མཐར་ཡང་མི་35འཛིན་བཟུང་བཀག་ཉར་བྱས་པའི་ནང་གི་ད་ཁག་ཅིག་རེད། ད་རུང་ཅིག་ད་ལྟ་ཡང་མུ་མཐུད་དུ་འཛིན་བཟུང་བཀག་ཉར་བྱེད་བཞིན་པ་དང་། ཡང་ད་ལྟ་པར་རིས་མ་ཐོན་པ་ཡང་ད་རུང་མང་པོ་ཞིག་ཡོད་པའི་གནས་ཚུལ་ཅིག་གོ་ཡ་འདུག་ཡིན་ན་ར་ད་ལྟ་མི་35ལྷག་ཡོད་པ་འདི་ནི་ད་ཁུངས་སྐྱེལ་བྱ་ཡ་དང་པར་རིས་དང་ཚང་མ་བསྟན་ཡ་ཡོད་པ་གི་ད་དེ་འདྲ་ཟ་ཁག་ཅིག་རེད། དེ་ནས་རིན་ཆེན་བཀྲ་ཤིས་ལགས། ད་ལྟ་ང་ཚོས་པར་རིས་བསྟན་བཞིན་པ་དང་ལྷན་དུ་ད་འདི་ད་ཉེ་ཆར་འདི་ཁམས་དཀར་མཛེས་ས་ཁུལ་ནས་འདི་འདྲ་ངོ་རྒོལ་རབ་དང་རིམ་པ་བྱུང་བ་དང་རྒྱ་ནག་གཞུང་གིས་དྲག་གནོན་བྱས་པ་ལ་བརྟེན་ནས་ཡང་རྒྱལ་སྤྱིའི་སྟེང་གི་ཅིག་ག་རེ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་འབྲེལ་མཐུད་ཁང་ཟེར་བ་ཅིག་གིས་ཡང་རྒྱ་ནག་གཞུང་ལ་ངོ་རྒོལ་དང་འབོད་སྐུལ་བརྒྱབ་ཡོད་པ་གནས་ཚུལ་ཅིག་འདུག་ཁོ་རང་ཚོས་འབོད་སྐུལ་ག་རེ་བརྒྱབ་ཡོད་ན། ད་གཙོ་བོ་འབོད་སྐུལ་ག་རེ་བརྒྱབ་འདུག་ཟེར་ན། ཐོག་མར་རྒྱ་ནག་གཞུང་གིས་ད་ལྟ་བོད་ད་ཁམས་དཀར་མཛེས་ཁུལ་གྱི་ས་ཆ་གི་ཞི་བའི་ཐོག་ནས་ད་ཡ་ངོ་རྒོལ་བྱས་དེ་ལ་དྲག་གནོན་བྱས་ཏེ་མཚམས་འཇོག་དགོས་ཟེར་འདུག་དེ་མཚམས་འཇོག་ཡས་མ་ཟད་དེ་ནི་ད་ལྟ་རྒྱལ་སྤྱིའི་ཐོག་ནས་ད་གསར་འགོད་ལས་ཁུངས་ཡིན་ན་འདྲ་དྲང་བདེན་གྱི་མི་སྣ་མངགས་ནས་ས་གནས་དེ་ལ་འགྲོ་ནས་གང་འདྲ་ཡིན་ས་རེད། དངོས་གནས་ད་དངོས་ཡོད་གནས་ཚུལ་ཟེར་དགོས་ར་གང་འདྲ་ཡིན་རྟོག་ཞིབ་བྱས་ཏེ། དེ་ནི་དེ་མ་ཚད་པ་ད་རུང་ད་ལྟ་ཁོ་རང་ཚོ་གི་ད་ལྟ་འབོད་སྐུལ་དེ་ནང་ལ་ག་རེ་ད་རུང་འདུག་ཟེར་ན། ད་འཛམ་གླིང་རྒྱལ་ཁབ་ཁག་གྲོས་ཚོགས་རེད། གཞུང་རེད། དེ་དང་ད་དུང་ད་ག་རེ་རེད། གྲོས་ཚོགས་ལ་འབྲེལ་བ་མེད་གི་ད་ཚོགས་པ་འདྲ་མི་འདྲ་ཞིག་ག་རེ་ཡིན་ན་ད་ཐམས་ཅད་ཀྱི་ད་མཉམ་དུ་ཟེར་ནས་མཉམ་འབྲེལ་རྒྱལ་ཚོགས་དང་ད་རྒྱ་ནག་གཞུང་གིས་ད་ལྟ་བོད་ནང་ལ་སྤེལ་བཞིན་པའི་སྲིད་བྱུས་དང་ལྷག་པར་དུ་དཀར་མཛེས་ཁུལ་སྤེལ་བཞིན་པ་དེ་མཚམས་འཇོག་དགོས་ཡིན་འབོད་སྐུལ་ཞུ་དགོས་ཡིན་དེ་འདྲ་གི་འབོད་སྐུལ་བརྒྱབ་འདུག་རེད། ལགས་སོ། ཚོགས་པ་འདི་ངོ་སྤྲོད་ཅིག་བྱས་ན། ཚོགས་པ་འདི་ག་རེ་རྒྱལ་ཁབ་33ནང་ལ་ཡོད། རེད། ཚོགས་པ་འདི་ད་ཚོགས་པ་ཆེན་པོ་ཅིག་རེད། ད་ཁོ་རང་ད་ལྟ་འཛམ་གླིང་ཡུལ་གྲུ་ཁག་33དེ་ནང་འཐུས་མི་133ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་ཁོ་རང་ཚོ་གི་གྲོས་ཚོགས་ཀྱི་ཚོགས་གཙོ་དང་དེ་གི་ད་དྲུང་ཡིག་ཚོ་དེ་ཚོ་རྒྱལ་ཁབ་སོ་སོ་གི་གྲོས་ཚོགས་ནང་ལ་ཡོད་རེད་གི་ཚོགས་མི་དེ་འདྲ་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་བྱམས་པའི་རྨོ་ལོ་ལགས། ཡང་ཁྱོད་རང་ཚོ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་སྤེལ་བའི་གསལ་བསྒྲགས་ནང་དུ་བཀོད་པ་ལྟར་ན། ད་ཉེ་ཆར་འདི་ཡང་ད་མདོ་སྨད་ཀྱི་རྔ་བ་ཀིརྟི་དགོན་པ་ནང་གི་ད་སྐུ་ཞབས་བློ་བཟང་བསྟན་འཛིན་ལགས་ཟེར་བ་གཉིས་དང་། ཡང་དེ་བཞིན་དུ་སྐུ་ཞབས་བརྩོན་འགྲུས་ལགས་ཟེར་བ་ཞིག་ལ་ད་ལོ་10ཐམ་པ་ནས་ལོ་13གྱི་བར་ད་ཁྲིམས་ཐག་བཅད་ཡ་གི་གནས་ཚུལ་ཞིག་བཀོད་འདུག་སྐད་གོང་དུ་བྱས། ཨོ་རེད། འཇམ་དཔལ་རྨོ་ལོ་ལགས་ཀྱིས་ད་ལྟ་གོ་གི་ཡོད་ན། སྐད་གོང་དུ། འཇམ་དཔལ་རྨོ་ལོ་ལགས་གོ་གི་མེད་ཁ་རེད། ན་རིན་ཆེན་བཀྲ་ཤིས་ལགས། ད་འདི་དེ་མདོ་སྨད་ཀྱི་ད་རྔ་བ་ས་ཁུལ་ནས་སྐུ་ཞབས་གསུམ་ལ་ད་ལོ་10ཐམ་པ་ནས་ལོ་13གྱི་བར་གྱི་ཁྲིམས་ཐག་བཅད་པའི་གནས་ཚུལ་ཞིག་འདུག་གནས་ཚུལ་འདི་ཚོ་ཡང་ཅིག་རྒྱལ་སྤྱིའི་སྟེང་ན་ཁྱབ་བསྒྲགས་ག་ཚོད་ཅིག་ཡོང་གི། སྤྱིར་བཏང་ད་ལྟ་ངས་དེ་བསམ། བོད་ནང་ལ་ཉི་མ་རེ་རེ་བཞིན་དུ་རྒྱ་ནག་གཞུང་གིས་བོད་མི་ལ་དྲག་གནོན་བྱེད་དགོས་ཡག་གི་དེ་འདྲ་གི་གནས་ཚུལ་བྱུང་བཞིན་ཡོད་རེད་བསམ་འདུག་འོན་ཀྱང་དེ་ཚོ་ཐམས་ཅད་མང་ཆེ་བ་དེ་མང་པོ་ཅིག་ང་ཚོ་ཁྱེད་ཚོ་རེད་རྒྱལ་སྤྱིའི་ཐོག་ནས་ཧ་གོ་ཐུབ་ཡོད་མ་རེད་བསམ་འདུག་དེ་ཧ་གོ་མ་ཐུབ་ན་ཡིན་ན་ད་རྒྱ་ནག་གཞུང་ཡིན་ན་ཁོ་གི་ད་སྦར་མོ་གི་ནམ་མཁའ་ཆ་ཚང་འགེབས་དགོས་ན་དེ་བྱས་ཡོད་མ་རེད། ག་པར་ཡིན་ན་ཁྱེད་ཚོ་ཧ་གོ། ལྷག་པར་དུ་དོན་རྐྱེན་ད་ད་ལྟ་གི་ད་རྔ་བ་ཀིརྟི་ཁུལ་ནས་བྱུང་བ་དེ་ཚོ་ཡིན་ན་ད་ལྟ་རྒྱལ་སྤྱིའི་ཐོག་ནས་ཧ་གོ་ཡས་དང་འབོད་སྐུལ་བྱེད་བཞིན་པ་དང་། ད་ཕལ་ཆེར་ད་ལྟ་བོད་ཀྱི་གནད་དོན་ལ་སེམས་ཁུར་བྱེད་མཁན་ཅིག་ཡིན་ན་དེ་ཚོ་ད་སྤྱི་ཡོངས་སུ་ད་ཧ་གོ་ཡས་དེ་འདྲ་ཁྱབ་འདུག་ཙང་། ད་དེ་ག་རེ་གཙོ་བོ་ག་རེ་ཟེར་ན་ད་ལྟ་བོད་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་སྐོར་གྱི་རྒྱལ་སྤྱིའི་ཐོག་གི་ཚོགས་པ་མང་པོ་ཅིག་གིས་དེ་ལ་འབོད་སྐུལ་བྱས་འདུག་དེ་མ་ཚད་པ་ད་ལྟ་ཨ་རིའི་ཕྱི་འབྲེལ་ལས་ཁུངས་ཡིན་ན་དེ་ག་དེ་ནང་ལ་ད་ག་རེ་ཟེར་གི་རེད། ཁོ་རང་ཚོ་གི་ག་རེ་ཟེར་གི་རེད། ཁྱབ་བསྒྲགས་ཟེར་གི་རེད། འདུག་དེ་ནང་ལ་ཕལ་ཆེར་གི་ད་ལྟ་གཙོ་བོ་ད་དོན་ཚན་གསུམ་ཐོག་ནས་བཤད་འདུག་དོན་ཚན་དང་པོ་དེ་ག་རེ་རེད་ཟེར་ན་ད་ལྟ་རྒྱ་ནག་གཞུང་གིས་ད་ལྟ་ད་ཀིརྟི་ཁོ་གི་གྲྭ་པ་ལྷག་པར་དུ་བློ་བཟང་བརྩོན་འགྲུས་ལ་ལོ་11གི་ད་ལྟ་ཁྲིམས་ཐག་བཅད་དེ། རྒྱ་ནག་གཞུང་གི་འབྲེལ་ཡོད་ཀྱི་ཁྲིམས་དང་རྒྱལ་སྤྱིའི་ཐོག་གི་འབྲེལ་ཡོད་ཀྱི་ཁྲིམས་ནང་དུ་ལག་ལེན་བྱས་ཡོད་ན་མེད་ན་དེ་ལ་དོགས་སློང་ཡོད་ཟེར་འདུག་དོན་ཚན་གཉིས་པ་ག་རེ་ཟེར་འདུག་ཟེར་ན། ད་སྔོན་མ་མང་པོ་འབོད་སྐུལ་བཏང་ཡིན་ཟེར་འདུག་ད་རུང་མུ་མཐུད་དུ་འབོད་སྐུལ་བཏང་ཡིན་ཟེར་འདུག་ག་རེ་ཡིན་ཟེར་ན་ད་ལྟ་རྒྱ་ནག་གཞུང་གིས་ངེས་པར་དུ་རྒྱལ་སྤྱིའི་ཐོག་ད་ག་རེ་ཟེར་དགོས་རེད། ད་ལྟ་གསར་འགྱུར་མི་སྣ་དང་། དེ་ནས་རྒྱལ་སྤྱིའི་ཐོག་ནས་འཛམ་གླིང་ད་རྒྱལ་ཁབ་སོ་སོ་གི་གཞུང་གི་ལས་བྱེད་པ་དེ་ཚོ་བོད་ཀྱི་ས་ཆ་སོ་སོ་ལ་སོང་ནས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཞིབ་འཇུག་བྱེད་ཡས་དང་ཤེས་རྟོགས་བྱུང་བ་དེ་ངེས་པར་དུ་བྱེད་དགོས་ཟེར་འབོད་སྐུལ་བཏང་འདུག་དོན་ཚན་གསུམ་པ་དེ་ག་རེ་བྱེད་འདུག་ཟེར་ན་གཙོ་བོ་ད་ལྟ་རྒྱ་ནག་གཞུང་གིས་ད་ལྟ་བོད་ནང་ལ་སྤེལ་བཞིན་པའི་སྲིད་ཇུས་དེ་ དེ་རྐྱེན་གྱིས་བོད་ནང་ལ་ད་ལྟ་ད་དཀའ་ངལ་ཚད་མེད་བྱུང་ཡོད་རེད་ཟེར་འདུག་དེ་ཟིན་པ་མ་ཟད་ད་ལྟ་བོད་ཀྱི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་དགོས་ར། རིག་གཞུང་དང་། སྐད་རིགས། དེ་ནས་སྐད་ཡིག་དེ་ནས་ཆོས་ལུགས། ད་ད་ཚོ་ཐམས་ཅད་ཡིན་ན་ཉམས་བཞིན་པ་མ་ཟད་དྲག་གནོན་གྱི་དེ་ངེས་པར་དུ་སྲུང་སྐྱོབ་བྱེད་དགོས། དེ་འདྲ་འབོད་སྐུལ་ཙམ་གསུངས་འདུག་དེ་དང་དེ་མ་ཟད་པ་ད་ལྟ་ད་རུང་ད་ལྟ་ཁྱེད་རང་ཚོ་ད་ལྟ་ཨ་རིའི་རླུང་འཕྲིན་ལས་ཁུངས་ཀྱི་ད་ལྟ་རྒྱ་སྐད་སྡེ་ཚན་ཡིན་ན་འདྲ། དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་རྒྱ་སྐད་སྡེ་ཚན་ཡིན་ན་འདྲ། འཇར་མན་ད་ལྟ་ཁོ་རང་ཚོ་གི་ད་ལྟ་རླུང་འཕྲིན་གྱི་རྒྱ་སྐད་སྡེ་ཚན་དེ་དང་འབྲེལ་བ་གི་མང་པོ་ཅིག་གི་ཐོག་ནས་རྒྱ་སྐད་ཐོག་ནས་དེ་འདྲ་རྒྱ་སྐད་ཐོག་ནས་ད་ལྟ་ཚོ་གི་གནས་ཚུལ་ཐམས་ཅད་ཁྱབ་སྤེལ་མང་པོ་བྱས་པ་དང་། དེ་ནས་རྒྱ་ནག་གི་མི་ཟེར་དགོས་ར་སྤྱི་ཚོགས་ལ་ཡོད་རིགས་ཀྱི་ད་ལྟ་ད་དམངས་གཙོ་ཐོག་ལ་དོན་གཉེར་དང་བརྩོན་ལེན་བྱེད་མཁན་དེ་འདྲ་རྩོམ་པ་པོ་ཁ་ཤས་ཀྱིས་དེ་སྐོར་ལ་རྩོམ་ཁ་ཚང་ཞིག་བྲིས་སོང་། ལགས་སོ། དེ་ནས་འཇམ་དཔལ་སྨོན་ལམ་ལགས། ད་ང་ཚོས་གོང་དུ་བགྲོ་གླེང་བྱེད་བཞིན་པ་དེ་ནི་ད་མདོ་སྨད་ཀྱི་རྔ་བ་ཀིརྟི་དགོན་པ་ནང་གི་སྐུ་ཞབས་གསུམ་ད་ཉེ་ཆར་འཛིན་བཟུང་བྱས་པར་མ་ཟད་ད་རུང་ཁྲིམས་ཐག་བཅད་པའི་གནས་ཚུལ་དེ་རེད། ད་སྐུ་ཞབས་གསུམ་ལ་ད་བློ་བཟང་བསྟན་འཛིན་དང་གཉིས་དང་། དེ་བཞིན་ད་བློ་བཟང་བརྩོན་འགྲུས་ཟེར་བ་ཞིག་ལ་ད་ལོ་10ཐམ་པ་ནས་ལོ་13གི་བར་གྱི་ཁྲིམས་ཐག་བཅད་པ་དེ་རེད། ད་ཁོ་རང་ཚོ་ཁྲིམས་ཆད་ནན་མོ་བཅད་པ་འདི་ལ་ཅི་ཡང་རྒྱལ་སྤྱིའི་སྟེང་གི་ད་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གཙོས་བྱས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་པོ་ཞིག་གིས་དོ་སྣང་ཤུགས་ཆེན་པོ་ཞིག་གནང་གི་འདུག་བ། ལགས་རེད། ཁོ་རང་ཚོས་གཙོ་བོ་དེ་ཅིག་ངོ་རྒོལ་ག་རེའི་སྒོ་ནས་བྱ་གི་ཡོད་ན། ད་ལྟ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་རེད། ད་ནང་བཞིན་རྒྱལ་སྤྱིའི་ཐོག་འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་པོ་ཅིག་གིས་ད་ཉེ་ཆར་ཁ་སང་ཁེ་ཉིན་གནས་ཚུལ་བཏོན་པའི་ནང་ལོགས་ལ་ད་ལྟ་ཀིརྟི་དགོན་པའི་སྐུ་ཞབས་གསུམ་ལ་ད་སྐུ་ཞབས་བརྩོན་འགྲུས་ལགས་རེད། ད་ནང་བཞིན་བློ་བཟང་བསྟན་འཛིན་ལགས་རྒྱ་སྒོ་མ་དང་བློ་བཟང་བསྟན་འཛིན་ནགས་བརྟན་ལགས་ཁག་སོ་སོར་ད་ལོ་13ནས་11་10བར་ཁྲིམས་ཆད་བཏང་བ་འདི་དྲང་བདེན་རྩ་བ་ཉིད་ནས་མ་རེད། ལྷག་པར་དུ་ཁྲིམས་ལུགས་གོ་རིམ་དང་དེ་མ་ཚང་བའི་ཐོག་ནས་ཁྲིམས་ཆད་བཅད་པ་དེ་བློ་ཕམ་ཡོད་ཟེར་ཤུགས་ཆེན་པོ་བཤད་བསྡད་ཀྱི་འདུག་ལྷག་པར་དུ་ད་གཙོ་བོའི་གནས་ཚུལ་ཞུས་པ་ཡིན་ན་ད་ལྟ་ཁོང་རྣམ་གསུམ་ལ་རྒྱ་ནག་གཞུང་གིས་གནས་ཚུལ་ནག་ཉེས་བཙུགས་བསྡད་ཡ་དེ་ཨ་ནི་ལུགས་མཐུན་མ་ཡིན་པ་ལ་ཁྲིམས་མཐུན་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། གང་ཡིན་ཞུས་ན། བློ་བཟང་ད་སྤྱི་ཟླ་3པའི་ཚེས་པ་16ལ་ཕུན་ཚོགས་ལགས་ཀྱིས་ད་རང་ལུས་ལ་མེ་བསྐྱོན་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ནས། ངོ་རྒོལ་ལས་འགུལ་འདི་ད་ལྟ་ང་ཚོ་རྟའུ་ཉ་མཚོ་དགོན་པའི་སྐུ་ཞབས་ཚེ་དབང་ནོར་བུ་ལགས་ནང་བཞིན་གྱི་ད་རྒྱལ་སྤྱིའི་ཁྱོན་ཡོངས་ལ་རྒྱ་ནག་གཞུང་ལ་ཧང་སང་ཡང་གི་ད་རྒོལ་གཏམ་དང་བསྒྲགས་གཏམ་ཆེན་པོ་བྱུང་ཡོད་རེད་ལ། གནས་ཚུལ་འདི་རྒྱལ་སྤྱིའི་ཁྱོན་ཡོངས་ལ་ནི་གཅིག་བོད་ནང་དངོས་ཡོད་གནས་སྟངས་གསལ་རྟོགས་ཐུབ་ཡ་ལ་ཧང་སང་ཡང་གི་ད་ནུས་པ་ཆེན་པོ་ཞིག་ཐོན་ཡོད་རེད། དེ་ཐོན་པའི་ཉེར་ལེན་བརྟེན་ནས་རྒྱ་ནག་གཞུང་གིས་ད་ཉེ་ཆར་གཞི་ནས་གནས་ཚུལ་འདི་ལ་ཡང་མགོ་ནས་བསྐྱར་ཞིབ་བྱས་རྗེས་གནས་ཚུལ་འདིའི་ངོ་བོ་དང་ཁ་བསྒྱུར་ཡག་ཐབས་ལམ་ཅིག་བེད་སྤྱོད་བཏང་རྗེས་ད་ཉེ་ཆར་རྔ་བ་ཁུལ་འབར་ཁམས་རྫོང་ཁྲིམས་ཁང་ཟེར་མཁན་དེ་ཨ་ནི་ད་དེའི་སྔོན་ལ་གནས་ཚུལ་མང་པོ་ཅིག་ཁྲིམས་ཐག་བཅད་པའི་སྐབས་ལ་གསལ་བསྒྲགས་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ཡིན་ནའི་ད་རེས་ཨ་ནི་སྤྱི་ཟླ་8པའི་ཚེས་པ་25ཉིན་ཀ་ཨ་ནི་དངོས་སུ་ཨ་ནི་མར་གསལ་བསྒྲགས་བཏང་ཡ་དང་སྤྱི་ཟླ་8པའི་ད་རེས་ཚེས་པ་29དང་30ཐམ་པ་གཉིས་ལ་ཨ་ནི། ཁག་སོ་སོ་བོད་པ་གསུམ་ལ་ཁྲིམས་ཐག་བཅད་ཡ་ཡིན་པའི་སྐོར་གསལ་བསྒྲགས་བྱས་པ་དང་། ལྷག་པར་དུ་སྐུ་ཞབས་གསུམ་ལ་རྐང་བཙུགས་ནས་མི་བསད་པའི་ཉེས་པ་བཙུགས་རྗེས། ད་གང་ལྟར་ནི་ད་ལྟ་བློ་བཟང་ཕུན་ཚོགས་ལགས་ཀྱི་གནད་དོན་འདིའི་ཐོག་ལ་རྒྱ་ནག་གཞུང་གིས་ཁ་དཀྲིས་ས་གསར་པ་བཙལ་རྗེས་དེ་ཨ་ནི་ཅིག་སྐུ་ཞབས་ཕུན་ཚོགས་ལགས་རང་འགུལ་ཐོག་ནས་ད་བོད་ནང་དཀའ་ངལ་འདི་ག་རྒྱུན་དུ་བཟོད་མ་ཐུབ་པའི་དཀའ་སྡུག་ཅིག་འོག་ལ་ཁོ་རང་རང་འགུལ་ཐོག་ནས་གནང་བསྡད་པའི་ཕྱག་ལས་འདི་ཡང་མི་གཞན་གྱིས་ཀུན་སློང་བྱས་པར་ཟེར་ད་འདི་འདྲས་ཀྱི་མ་ཉེས་ཀྱི་ཁ་གཡོག་བྱས་རྗེས་ཨ་ནི་ད་ལྟ་སྐུ་ཞབས་གསུམ་ལ་ཨ་ནི་ཅིག་རྐང་བཙུགས་ནས་མི་བསད་པའི་ཉེས་པ་བཏགས་རྗེས་ཨ་ནི་ཁྲིམས་ཐག་བཅད་པ་འདི་ཨ་ནི་རྒྱ་ནག་ཁོ་རང་ཚོའི་ཁྲིམས་ནང་བལྟས་པ་ཡིན་ན་དྲང་བདེན་ཁྲིམས་གཞིའི་གོ་རིམ་དང་དེ་འདྲའི་གང་ཡང་མེད་ཀྱོག་འདི་དཀར་ནག་ཕྱིན་ཅི་ལོག་ཀྱོག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་ང་ཚོས་གནས་ཚུལ་མཐོང་བསྡད་པའི་ནང་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་པོ་ཅིག་གིས་གནས་ཚུལ་འདི་ཁྲིམས་ཐག་བཅད་པ་འདི་དྲང་གཞིའི་འགྲོ་ལུགས་རྩ་བ་ཉིད་ནས་ཚང་མེད་ཀྱོག་ཞིག་དང་འདི་ཁྲིམས་མཐུན་མིན་པ་ཅིག་ལ་གསལ་པོ་ཞེ་དྲག་དང་ཨ་ནི་འདིའི་ཐོག་ལ་བློ་འཚབ་ཆེན་པོ་ཡོད་པ་ཅིག་ད་ལྟ་ཁ་སང་ཁེ་ཉིན་གནས་ཚུལ་ནང་ལ་མང་པོ་བཏོན་བསྡད་ཤག་ལགས་སོ། འཇམ་དཔལ་སྨོན་ལམ་ལགས་ཀྱིས་གོང་དུ་གསུངས་པ་ལྟར་ད་ངོ་མ་ར་ན་ཁྲིམས་ཐག་བཅད་བཞིན་པ་དེ་ཁོ་རང་ཚོས་གསལ་བསྒྲགས་བྱ་གི་ཡོད་མ་རེད། ད་ཐེངས་ཁོ་རང་ཚོས་གསལ་བསྒྲགས་བྱ་གི་འདུག་ད་ཐེངས་གསལ་བསྒྲགས་བྱ་གི་དགོས་པ་རྒྱུ་མཚན་དེ་ག་རེ་མཐོང་གི་ཡོད་ན། ད་འདི་ད་ག་རང་རེད། ད་འདི་གོང་ལ་ངས་ཞུས་ནང་བཞིན་ཕུན་ཚོགས་ལགས་ཀྱི་གནས་ཚུལ་རང་ལུས་ལ་མེ་བརྒྱབ་རྗེས་ད་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡག་ཚད་འདིའི་ཐོག་ནས་རྒྱ་ནག་གཞུང་གིས་བོད་ནང་ལ་ད་གྲུབ་འབྲས་ག་རེ་ཐོབ་རེད། བོད་མི་མང་ལ་ཁ་ཡོད་ལག་ཡོད་བདེ་སྐྱིད་འཕྲོག་རེད། རྒྱ་ནག་གཞུང་གིས་གསུངས་བསྡད་ཡ་དེ་དོན་དངོས་གནས་ཚུལ་རེད་མ་རེད། ད་འདི་སུ་གཅིག་བཤད་མ་དགོས་པའི་ཐོག་ནས་དཔེ་ལན་ཚ་པོ་ཞེ་པོ་ཅིག་ཐེབས་བསྡད་ཡོད་རེད། དེ་ཐེབས་བསྡད་དུས་རྒྱ་ནག་གཞུང་གིས་གནས་ཚུལ་འདི་ཁ་བསྒྱུར་བྱེད་ཡག་བསམ་བློ་ངན་པ་ཅིག་བཏང་རྗེས་ད་འདི་ཁྲིག་དང་འཆར་གཞི་མང་པོ་ཅིག་གོ་སྒྲིག་བྱས། ད་རེས་གཞི་ནས་ཀིརྟི་དགོན་པའི་སྐུ་ཞབས་ད་ཕུན་ཚོགས་ལགས་ཀྱི་ཞ་ཞང་ཨ་ཞང་རེད། ཨ་ནི་པེ་ཅིན་རྒན་ལགས་རེད། དེ་ནས་ཁོ་རང་ཕྱག་རོགས་གཉིས་ལ་ཁག་སོ་སོར་ད་འདི་འདྲའི་གི་རྐང་བཙུགས་ནས་མི་བསད་པའི་ཟེར་ཡག་གི་ཉེས་པ་བཏགས་བྱས། ཨ་ནི་ཁྲིམས་བཤེར་བྱེད་ཡག་འདུག་སུ་གོ་རིམ་འདུག་སུ་ཚང་མ་ལོ་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་ཐོག་ལ་གསལ་བསྒྲགས་བྱེད་ཡག་ཁྲིམས་བཤེར་བྱེད་ཡག་འདུག་ཚང་མ་མར་བྱེད་ཡག་འདུག་སུ་ཚང་མ་བཤད་ཡག་ངོ་བོ་ཐོག་ནས་འདི་གནས་ཚུལ་འདི་ཨ་ནི་ཅིག་དངོས་ཡོད་གནས་ཚུལ་འདི་ཁ་བསྒྱུར་ཡག་གི་ཐབས་ལམ་ཅིག་དང་ལྷག་པར་དུ་དོན་དངོས་འདི་ཨ་ནི་རྫུན་མ་བཟོ་ཡག་ཅིག་རེད་བསམ་གྱི་འདུག་དེ་ཡིན་ནའི་དེ་འདྲའི་རྒྱ་ནག་གཞུང་གི་ད་ལྟ་བར་དུ་རྒྱ་ནག་གཞུང་གིས་དེ་འདྲའི་མང་པོ་གནང་ཡོད་རེད། ཡོད་རེད། གནང་ཡོད་རེད། དེ་ལ་རྒྱལ་སྤྱིའི་ཐོག་ལ་ག་དུས་ནས་མི་སུ་ཡིན་ནས་དེ་དངོས་ཡོད་གནས་ཚུལ་དེ་ཤེས་རྟོགས་ཐུབ་ཡ་ལ་རྒྱ་ནག་གཞུང་གསུངས་པ་ནང་བཞིན་ཅིག་མིན་པ་དེ་ཚང་མས་གསལ་པོ་ཆགས་ཀྱི་ཡོད་རེད་བསམ། ཁ་སང་ཁ་ཉིན་གནས་ཚུལ་ནང་ལོགས་ལ་དེའི་གནས་སྟངས་ཐོག་ལ་མི་མང་པོ་བློ་འཚབ་ཡོད། ལྷག་པར་དུ་ཁྲིམས་ལུགས་གོ་རིམ་ཚང་བཞིན་མ་རེད། དེ་ལྷག་པའི་ཨ་ནི་སྐྱོན་བརྗོད་རག་བསྡད་ཀྱི་ཡོད་རེད། དེ་དུས་རྒྱ་ནག་གཞུང་གིས་འདི་འདྲའི་གནང་ཡ་དེ་ད་ལྟ་གོང་ལ་ཞུས་པ་ནང་བཞིན་དམིགས་ཡུལ་ངན་པ་ཅིག་ཐོག་ནས་ཕྱག་ལས་གནང་དེ་འགོ་བཙུགས་ཡོད་རེད་བསམ་གྱི་འདུག། ལགས་སོ། འཇམ་དཔལ་འབར་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་དུ་ད་ཐེངས་ཅིག་རྒྱ་ནག་གཞུང་གི་རྔ་བ་གི་གནས་སྟངས་འདི་ཅིག་གསལ་བསྒྲགས་བྱེད་ཡ་ཅིག་རེད། ཡང་དེ་ག་ནང་བཞིན་མདོ་སྨད་བླ་བྲང་གི་ཕྱོགས་ནས་མཚོན་ཡིན་ན་ད་འཇིགས་མེད་མགོ་རིལ་ལགས་ད་ཐེངས་ད་རྒྱ་ནག་གཞུང་གིས་ཐེངས་བཞི་བ་དེ་འཛིན་བཟུང་བཀག་ཉར་བྱས་ཡ་རེད། ཐེངས་བཞི་བ་དེ་འཛིན་བཟུང་བཀག་ཉར་བྱས་ཡ་དེ་ཁོ་རང་ཚོ་གསར་འགྱུར་བརྒྱུད་ལམ་ཁག་ན་ད་སྤེལ་མེད་ཡ་ཞིག་མཐོང་གི་འདུག། ད་ད་ཐེངས་ཅིག་འཇིགས་མེད་མགོ་རིལ་ལགས་འཛིན་བཟུང་ད་ཐེངས་བཞི་བ་བྱས་ཡ་གི་རྒྱུ་རྐྱེན་དེ་ཁྱེད་ག་རེ་ག་རེ་ཞིག་མཐོང་གི་ཡོད་ན། ད་ད་ག་རེད། ད་གཙོ་ཆེ་ཤོས་ཅིག་ག་རེ་ཆགས་འདུག་ཟེར་ན། ད་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་ནང་ལ་འཛིན་པའི་སྲིད་བྱུས་ལ་དཔེ་མི་སྲིད་འགྱུར་བ་འགྲོ་ཡ་གཅིག་དང་། ལྷག་པར་དུ་ད་ལྟ་ང་ཚོས་ཁོ་ལོ་གནས་ཚུལ་བལྟས་བསྡད་དུས་བོད་ཀྱི་ལས་དོན་ཁག་བཞུགས་མོལ་ཚོགས་འདུ་ཐེངས་ལྔ་པ་ཟེར་ཏེ་སྐོང་ཚོགས་བྱས་པའི་རྗེས་ལ་2010ལོ་ལ་བོད་དེ་ཡུན་རིང་བདེ་བོད་དེ་ཕུལ་བྱུང་ལྟ་བུའི་འཕེལ་རྒྱས་དང་ཡུན་རིང་བདེ་འཁོད་ཟེར་ཡག་གི་ལས་འཆར་ཅིག་བང་བསྒྲིགས་ནས། ད་2009ནས་2010ནས་དེ་ནས་2010ནས་བང་བསྒྲིགས་བྱས་11་10ནང་ལོགས་ནས་ང་ཚོས་བལྟས་བསྡད་དུས་བོད་ས་ཁུལ་མང་པོ་ཅིག་ནང་ལོགས་ལ་གཅིག་བརྟན་ལྷིང་ཡོང་ཡག་ཟེར་ཏེ་ཨང་དང་པོ་འཇོག་དགོས་ཡ། བརྟན་ལྷིང་དེ་ཆབ་སྲིད་ཀྱི་ཨང་དང་པོ་ཡིན་ཟེར་ཡ་དང་། བརྟན་ལྷིང་ཡོང་ཡག་ཆེད་དུ་ད་ཅིག་དྲག་གནོན་དང་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གང་གང་ལ་བརྩི་མི་དགོས་པའི། ད་ལྟ་བོད་ནང་དཔེ་བྱས་ན་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཤུགས་ཆེ་ཤོས་གང་བྱུང་འཇུ་བཟུང་མནར་གཅོད་བཏང་ཡ། དྲང་བདེན་མེད་ཁྲིམས་གཅོད་བྱེད་ཡ་ཚང་མ་ལོག་དེ་ག་རེ་ཟེར་ན་རྒྱ་ནག་གཞུང་གི་བརྟན་ལྷིང་ཟེར་ཡ་ཚིག་དེ་ག་བརྟན་ལྷིང་ཡོང་དགོས་ཀྱི་རེད། དེ་ཡོང་བརྟན་ལྷིང་ཡོང་དགོས་དུས་ད་རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན། རྒྱ་ནག་གཞུང་དང་བསམ་ཚུལ་ཏོག་ཙམ་མ་མཐུན་པ། ཆབ་སྲིད་དོགས་གཞི་ཏོག་ཙམ་ཡོད་པ་ཚང་མ་ལོག་འཇུ་བཟུང་བྱེད་ཡ་དེ་དེའི་འོག་ལ་ཆགས་བསྡད་ཤག། དེ་ཡིན་དུས་འགྲོ་ལམ་འདི་ད་ལྟ་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་གནང་མཁན་མང་པོ་ཅིག་གིས་རྒྱ་ནག་གཞུང་གི་ཕྱག་ལས་གནང་སྟངས་དེ་དཔེ་ཁྲིམས་དང་སྒྲིག་གཞི་ཚང་མ་འགལ་བ་རེད། འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་ཤོས་འགྲོ་ཡ་དེ་བརྟན་ལྷིང་གི་ཆེད་དུ་དྲག་གནོན་གྱི་ལམ་ནས་བརྟན་ལྷིང་སྲུང་སྐྱོབ་བྱེད་ཡ་དེ་ཨ་ནི་བོད་ནང་ལ་དང་རྒྱ་ནག་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དཀའ་ངལ་ཆེ་ཤོས་ཆགས་ཀྱི་ཡིན། ལྷག་པར་དུ་བརྟན་ལྷིང་ཟེར་ཡ་དེ་ད་ལོའི་ནང་ལོགས་ལ་སྐད་ཆ་ག་རེ་གསུང་གི་ཡོད་རེད། བརྟན་ལྷིང་ནས་ཡུན་རིང་བརྟན་ལྷིང་ཟེར་དེ་ནང་ལ་ཕྱག་ལས་གནང་གི་ཡོད་རེད། དེའི་ནང་ལོགས་ལ་དཔེ་བཤད་ན་ཟླ་ཉིན་ལོ་ལ་ལྷ་ས་ལ་སྤྱི་བདེ་ཉེན་རྟོག་བོད་ས་ཁུལ་ཡོངས་རྫོགས་ཀྱི་སྤྱི་བདེ་ཉེན་རྟོག་པའི་ཚོགས་འདུ་དེ་ལྷ་སར་སྐོང་ཚོགས་བྱས་ཡོད་རེད། དེའི་ནང་ལོགས་ལ་བོད་པའི་ས་ཁུལ་ཚང་མ་ལོགས་ལ་ཨ་ནི་ཅིག་ཆབ་སྲིད་ཐོག་ལ་དམ་དྲག་བྱེད་ཡ་རེད། ཆབ་སྲིད་ཐོག་ལ་དྲག་གནོན་བྱེད་ཡ་དེ་ག་ཚང་མ་ལོགས་ལ་ཨ་ནི་སྤྱི་བདེ་ཚན་པ་ཕར་ཚུར་གཞོགས་འདེགས་བྱེད་ཡ། ཨ་ནི་མཉམ་འབྲེལ་གྱི་དྲ་སྦྲེལ་བཙུགས་ཡ། ད་ག་ནང་བཞིན་ད་ལོའི་ལོ་ལ་ཕྱག་ལས་གནང་ཡ་འགོ་བཙུགས་དུས་ད་གང་ལྟར་ཅིག་བརྟན་ལྷིང་མེད་པའི་རྣམ་པ་དང་རྒྱུ་རྐྱེན་ཏོག་ཙམ་ཡོད་པ་ཡིན་ནའི་ཨ་ནི་འཇུ་བཟུང་བྱེད་ཡ་དང་དེ་ཨ་ནི་གཙང་བཤེར་བྱེད་ཡ་ལས་འཆར་འགོ་བཙུགས་ཀྱི་རེད་ལབ་ནས། ད་ད་ལྟ་བོད་ནང་ལོགས་ལ་ད་ལོའི་ལོ་ལ་ཆ་བཞག་ན་ཧང་སང་ཡང་བོད་མི་འཇུ་བཟུང་བྱེད་ཡ་གྲངས་འབོར་ད་ནི་དཔེ་བཤད་ན་2011་19ལ་ང་ཚོས་བསྡོམས་རྩིས་རོབ་ཙམ་བྱེད་དུས་ཧ་ལམ་མི་150ཙམ་ཞིག་ད་འདུག་འཇུ་བཟུང་བྱས་པའི་གནས་ཚུལ་ཆགས་བྱས། ད་འདི་ནང་ལ་ད་ལྟ་འཇིགས་མེད་མགོ་རིལ་ལགས་རེད། ད་ག་ནང་བཞིན་དེ་སྔོན་ལ་ཅིག་རྩོམ་པ་པོ་མང་པོ་རེད། རྩོམ་པ་པོ་དང་ཤེས་ཡོན་ཅན། ལྷག་པར་དུ་ཅིག་ཆབ་སྲིད་ཐོག་ལ་དོགས་གཞི་ཕྲན་བུ་ཡོད་མཁན་གྱི་ད་ཅིག་གཞས་ཚིག་ནང་ལ་ཅིག་ཏོག་ཙམ་མི་རིགས་ཀྱི་ཞེན་ཁོག་དང་དེ་འདྲའི་སྐད་ཆ་ཡོད་ནས་དེ་ཚོ་ཚང་མ་ལོག་ལ་ཅིག་ཁ་བྲལ་ངོ་རྒོལ་བྱས་དང་ཆབ་སྲིད་ཀྱི་ཞྭ་མོ་ཆེན་པོ་ཅིག་གཡོགས་བྱས་ཨ་ནི་འཇུ་བཟུང་བྱེད་ཡ་བཀག་ཉར་བྱེད་ཡ་ད་དེ་འདྲའི་གི་གནས་ཚུལ་དེ་དཔེ་ཚབས་ཆེན་པོ་རེད་ཤག། ད་ལོ་ལོ་ད་ལྟ་ང་ཚོས་ད་ཁ་སང་དུ་བསྡོམས་རྩིས་རོབ་བྱེད་དུས་ད་ཟླ་བ་བདུན་བརྒྱད་ཅིག་ནང་ལོགས་ལ་ད་ལོ་གཅིག་པོ་ལ་མི་150ཙམ་ཅིག་གང་བྱུང་འཇུ་བཟུང་བྱས་པའི་གནས་ཚུལ་ཆགས་བསྡད་ཤག། ལགས་སོ། ད་འཇིགས་མེད་མགོ་རིལ་ལགས་འཛིན་བཟུང་བྱས་པའི་སྐབས་འདི་ནི་ཅིག་རྒྱ་ནག་གིས་བསྐོ་འཇོག་བྱས་པའི་པཎ་ཆེན་ད་རྒྱལ་མཚན་ནོར་བུ་ཁོང་བླ་བྲང་བཀྲ་ཤིས་འཁྱིལ་དུ་སླེབས་ནོ་གི་སྐབས་དེ་དང་ད་ཐག་ཉེ་བོ་ཅིག་ཕྱིན་ཡོད་པ་དང་། སྐབས་དེར་ད་རུང་ད་སྐད་གྲགས་ཆེ་བའི་གླུ་མ་འདི་ཡང་གླུ་མ་ལྷ་ལུང་མཚོ་ཟེར་བ་ཞིག་ཀྱང་རྒྱ་ནག་གཞུང་གིས་བཀག་ཉར་བྱས་པའི་གནས་ཚུལ་ཞིག་འདུག། དེ་ནས་དེའི་ཁམས་ཡང་བསྐྱར་ཁམས་སྐྱེ་རྒུ་མདོ་ལ་འགྲོ་ན་རིན་ཆེན་བཀྲ་ཤིས་ལགས། ད་ཁམས་སྐྱེ་རྒུ་མདོ་ལ་ན་ནིང་གི་ཟླ་བ་བཞི་བ་ནང་ས་ཡོམ་ཆེན་པོ་ཞིག་བརྒྱབ་ནས་ད་ལྟ་ཅིག་ཕྱིར་འཛུགས་སྐྲུན་བྱ་བཞིན་པའི་སྒང་རེད། དུས་ཚོད་ག་ཚོད་འདུག་ཞུ། གོང་དུ་གསུངས་པ་དང་བརྟན་ལྷིང་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་ཙང་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་བྱ་གི་ཡོད་ནའང་ད་ལོ་ཟླ་བ་བཞི་བའི་ནང་ལ་ད་སྐྱེ་རྒུ་མདོ་ནས་ས་ཆ་གི་བདག་དབང་གི་ཐད་ནས་ངོ་རྒོལ་ཤུགས་ཆེན་པོ་ཞིག་བྱས་སོང་། ཡང་དེ་ག་ནང་བཞིན་ད་ཉེ་ཆར་གྱི་གསར་འགྱུར་ནང་ན་ཡང་ཁམས་སྐྱེ་རྒུ་མདོ་ན་ས་ཆ་གི་བདག་དབང་དེ་ཤོར་ནས་ད་རྒྱ་མིའི་གནས་སྤོར་བ་ཡོང་མཁན་མང་པོ་ཅིག་གིས་ས་ཆ་འཕྲོག་གི་ཡོད་པའི་གནས་ཚུལ་ཞིག་འདུག། གནས་ཚུལ་དེ་ད་ལྟ་ག་འདྲ་ཞིག་ཆགས་ན། ད་ལོ་སྔོན་མ་གི་ཟླ་བ་བཞི་བ་ཚེས་པ་15དེ་དུས་ས་ཡོམ་བརྒྱབ་རྗེས་སུ་ཉི་མ་གཅིག་གཉིས་ཀྱིས་ནི་ད་ཝུན་ཅ་པའོ་ཧུའུ་ཅིན་ཐའོ་ཐམས་ཅད་ཡར་ཕྱིན་ཡོད་རེད། ད་དེ་སྐབས་སུ་ལ་ད་ཧུའུ་ཅིན་ག་རེ་བྱས་ཡོད་ན་སློབ་གྲྭ་བསྐྱར་གསོ་བྱེད་གི། ཁྱེད་རང་ཚོ་ལ་ཁྱིམ་བསྐྱར་གསོ་བྱེད་ཡོང་ཟེར་དེ་འདྲ་ལབ་ཡོད། དེ་ལབ་བཞག་ཡོད་རེད་མ་གཏོགས་ད་ལྟ་ཁ་རྩང་ཤ་ད་གནས་ཚུལ་གསར་པ་དང་ཕ་ཁ་ཚི་ཁ་ལ་ཕྱིན་མི་ཚོ་ཤེས་ཡོན་གནང་གི་རེད། མི་མང་ཆེ་བ་དེ་ད་ད་རུང་ག་རེ་ཟེར་དགོས་རེད། ད་དེ་འདྲ་གུར་དང་དེ་ནས་ད་ལྟ་རྒྱབ་ཀྱི་ལས་བྱ་ཡི་སྒམ་ཅན་ཚོན་མདོག་སྔོན་པོ་འདྲ་འདུག་བ། དེ་འདྲ་ནི་ད་རུང་དེ་དང་དེ་མ་གཏོགས་ཁང་པ་ཡོད་མ་ཚད། དེ་ནས་ཁོ་རང་ཚོ་གི་ད་གཞན་པ་ལ་ཕ་མ་གི་ལྟ་ཡས་ཟེར་ནས་འཕྲང་གི་དགོན་པ་ཡོད་ས་ད་དེའི་མདུན་དེ་ན་ལ་ཀྱི་རྒྱ་ནག་གི་ཁྱད་ཆོས་ལྡན་པ་ད་ཐོག་ཁ་ལ་བ་དམར་པོ་དེ་རྒྱག་ཡས་དེ་འདྲ་ཁང་པ་འགའ་རྒྱག་ཡས་མ་གཏོགས་མི་མང་ཚོ་ད་རུང་བསྡད་ས་རག་མི་འདུག་ཟེར། དེ་ནས་ད་ཁྱེད་རང་ད་ཤེས་གནང་རྒྱུ་གནས་ཚུལ་མང་པོ་ཅན་ཡོད་རེད། ས་ཆ་དང་སྤྱིར་བཏང་ད་ད་རུང་འཛུགས་སྐྲུན་དེ་ད་ཡ་ད་ག་རེ་ཟེར་ད་མང་འཛུགས་སྐྲུན་ད་ཡོད་ར། ག་རེ་ཡིན་ནམ་མི་བསྡད་ས་ཅིག་ཡོད་དགོས་ར། ད་ དེ་ཚོ་ད་ལྟ་མ་ཡོང་རྒྱུ་མཚན་མང་པོ་ཐོག་འདུག་ཅེས་ག་རེ་ཟེར་ད་རྒྱ་ནག་གཞུང་གིས་སྔོན་ནས་ག་རེ་ལབ་འདུག་ཟེར་ན་ས་དེ་ཆ་ཚང་དེ་གཞུང་གིས་བདག་པོ་རྒྱག་དེ་ནས་གཞུང་གིས་དེ་ན་ཁང་པ་བརྒྱབ་ཚར་ན་མར་བགོ་ཡོང་ཟེར། དེ་ཡིན་ན་མི་ཁ་ཤས་མི་ཚང་ཁ་ཤས་དེ་ན་ཡིན་ན་ལོ་བརྒྱ་ཕྲག་མང་པོ་རེད་ཚར་ཡོད་རེད། ཁ་ཤས་ཡིན་ན་སང་གི་དེ་རིང་བྱས་ཡོད་ན་ཁ་རྩང་དེ་ན་སླེབས་ཡོད་ན་ཚང་ག་རེ་མེད་ཡོད་རེད། དེ་ཚོ་ཐམས་ཅད་རྒྱ་ནག་གཞུང་གི་ཆེད་དུ་ཆ་མཉམ་ཡིན། དེ་དངོས་གནས་ཡིན་ན་ཆ་མཉམ་རེད་ཡོད་མ་རེད། དེ་མིན་དུས་དེ་ནས་ད་མི་ཚོ་ག་རེ་ལབ་འདུག་ཟེར་ན་དངོས་གནས་དེ་འདྲ་ཟེར་ཁྱེད་རང་གཞུང་གི་ང་ཚོ་ལ་དེ་འདྲ་ཅིག་ག་རེ་ཟེར་དགོས་རེད་བྱས་ཡོད་ན་སྒོར་མོ་དེ་ང་ཚོའི་ལག་ལ་བཞག་ཤོག་དེ་ང་ཚོ་ཁང་པ་དེ་སྟེང་ནས་དེ་འདྲ་མ་བྱས་ཟེར་དུ་བྱས། དེ་ནས་དེ་མ་ཚད་པ་གི་དེ་འདྲ་གནས་ཚུལ་མང་པོ་བྱུང་བའི་ཐོག་ནས་ལུས་ཡོད། ད་ཁ་རྩང་བཤད་ཡིན་ན་ད་ལྟ་གནས་ཚུལ་གསར་བ་གོ་ཡས་ནང་བཞིན་ཡིན་ན་རྒྱ་མི་མང་པོ་ཅིག་ཡར་ཡོང་བ་དང་ལྷག་པར་དུ་སྐྱེ་རྒུ་མདོ་ཕ་ག་ཚི་ག་དེ་ཚོ་ཞིང་ས་དེ་ཚོ་ཐམས་ཅད་ད་ལྟ་རྒྱ་མི་ཡར་སྤོ་ཅིག་དེ་ཚོ་ལ་སྤྲད་པ་དང་རྒྱ་མི་དེ་ཚོ་གང་ཞིང་དེ་ཚོ་ལས་ཡར་རྒྱ་མི་མང་པོ་ཅིག་ཡར་ཁྲིད་ཡོང་ན་ཁོ་རང་ཚོ་གི་ཞིང་གཡོག་ཟེར་དགོས་ར། དེ་འདྲ་ཟེར་ཏེ་ཕ་ག་ཚི་ག་བོད་པ་མང་ཤོར་སོང་ད་དེ་འདྲ་དེ་མ་ཚད་པ་ད། དེ་སློབ་གྲྭ་བསྐྱར་འཛུགས་ཟེར་ཡོང་ཁྱིམ་བསྐྱར་འཛུགས་ཟེར་ཡོང་ལབ་ཡོད་ར། སློབ་གྲྭ་སྔོན་མ་ཡིན་ན་སྐྱེ་རྒུ་མདོ་ནང་ལ་ད་ཡུལ་ཤུལ་རྫོང་དང་སྐྱེ་རྒུ་རང་སྐྱོང་ཁུལ་གཉིས་ཀྱི་ལྟེ་གནས་དེ་དེ་ན་ཆགས་འདུག་དུས་སློབ་གྲྭ་11ཅིག་ཡོད་ཟེར། ད་ལྟ་ཡིན་ན་སློབ་ཆུང་གཅིག་མ་གཏོགས་གཅིག་ཀ་མི་འདུག་དངོས་གནས་ཡིན་ན་དེ་མ་ཟད་སྤུ་གུ་མང་ཆེ་བ་དེ་རྒྱ་ནག་ནང་ལ་མར་འཛིན། ཁ་ཤས་ཚོ་ད་ལྟ་མཚོ་སྔོན་ཞིང་ཆེན་གྱི་བོད་ཀྱི་ས་ཆ་གཞན་པ་ནང་ལ་མངགས་ཡོད་ས་རེད། མང་ཆེ་བ་དེ་མར་རྒྱ་ནག་ནང་ལ་མར་མངགས་དེ་འདྲ་ཅིག་དེ་ཚེ་དེ་མ་ཚད་ཁ་རྩང་གི་གསར་འགྱུར་གསར་པ་ཅིག་ཡིན་ན་ད་ལྟ་ཡུལ་ཤུལ་མི་མང་གི་ཆེད་དུ་ཟི་ལིང་ལ་གཙང་གསུམ་སློབ་གྲྭ་བཙུགས་ཡས་ཅིག་བཙུགས་ཡོད་ཟེར། དངོས་གནས་ཡིན་ན་དེ་ཡུལ་ཤུལ་མི་མང་གི་ཆེད་དུ་ཡིན་ན་ཕ་སྐད་དང་ཕ་ས་ལ་ཡིན་ན་ཡ་སློབ་གྲྭ་འཛུགས་དགོས་ཡོད་དུས་དེ་ན་ཡ་སློབ་གསོ་དེ་སྤེལ་དགོས་ཡོད་དུས་གཙང་གསུམ་སློབ་གྲྭ་ཡིན་ན་སློབ་གྲྭ་ག་རེ་མང་བཏང་ན་ད་དེ་སྐྱེ་རྒུ་ལ་འཛུགས་དགོས་ཡས་ཆགས་བསྡད་ཡོད་ར། རེད། དེ་ཚོ་མེད་པ་དེ་ཆགས། དེ་ནས་མི་མང་པོ་ཅིག་ད་ལྟ་བསྡད་ས་མེད་ཆགས། ད་ཁ་རྩང་ཤ་དེ་འདྲ་རེད་འདུག་ད་ལྟ་ད་རུང་དེ་ནང་བཞིན་སྔོན་ཅན་ད་ལྟ་ད་ག་རེ་རེད་ཟེར་ན་སྐྱེ་རྒུ་ལ་ཕར་ཅིག་སོང་ཅིག་བལྟས་ན་ཨོ། ས་འགུལ་དེ་ས་ཡོམ་དེ་ཁ་རྩང་རྒྱག་ཡོད་ནང་བཞིན་ཆགས་འདུག་ཟེར། མི་མང་སྐྱོ་བོ་དེ་འདྲ་ཆགས་ཡས་མ་བྱེད། སྔོན་མ་སྐྱེ་རྒུ་མདོ་ཡོད་ས་ས་ཆ་དེ་ད་ཐལ་ཡག་གི་ཡག་གང་། རྒྱ་མི་དཔེ་མང་པོ་ཅིག་ད་མང་ལ་ལས་ཀ་ལས་མཁན་དེ་ལྟ་ཀྱང་ཨོ་དེ་ན་ཅིག་ཨོ་རྒྱ་ནག་གི་ལས་ཀ་ལས་མཁན་ཐམས་ཅད་དེ་ན་ཡ་སྤོས་འདུག་བསམ་ཡས་ནང་བཞིན་ཡ་ཆགས། རེད། དེ་འདྲ་ཆགས་འོང་ཀྱང་མི་མང་དེ་ས་ད་རུང་སྐྱེ་ག་མ་ལས་དེ་འདྲ་ཆགས་འདུག་གཙོ་བོ་དེ་ག་རེ་འདུག་རྒྱ་ནག་གཞུང་གི་ས་ཆ་དེ་ཆ་ཚང་དེ་ན་བཟུང་ཡོད། དེ་ནི་ད་སྐྱེ་རྒུ་མདོ་གི་ས་ཆ་དེ་ཚོ་ཡིན་ན་སྔོན་མ་ཡིན་ན་ད་བོད་པ་གི་མི་གྲངས་དེ་བརྒྱ་ཆ་98ནས་99ར་ཕྱིན་འདུག་ད་དེ་རྒྱ་ནག་གཞུང་གི་བོད་པ་དེ་རྒྱ་མི་རྒྱག་དགོས་ན་རྒྱ་མི་མང་པོ་ཅིག་ཡར་སྤོ་དགོས་ཡོད་དེ་ཁོ་རང་ཚོ་གི་སྲིད་ཇུས་ནང་ཆགས་འདུག་དུས་གཙོ་བོ་དེ་ལ་བརྟེན་ནས་ད་རྒྱ་མི་མང་པོ་ཡར་སྤོ་ཡས་དེ་ལ་ཆགས་འདུག་བསམ་འདུག་ལགས་སོ། ད་ལྟ་ཅིག་ཉེ་ཆར་ཡང་རྩོམ་ཡིག་ཁག་ནང་ཐོན་པ་ལྟར་ན་ད་སྐྱེ་རྒུ་མདོ་གི་ཕྱོགས་ནས་ཡང་ས་ཆ་དང་ཁང་ཁྱིམ་གྱི་སྐོར་ནས་བགྲོ་གླེང་བྱེད་མི་ཆོག་པ་དང་སློབ་གྲྭ་དང་སློབ་ཕྲུག་གི་སྐོར་ནས་བགྲོ་གླེང་བྱེད་མི་ཆོག་པ། ད་རུང་ཆོས་ལུགས་ཀྱི་ཆོ་ག་གི་ཐད་ནས་བགྲོ་གླེང་བྱེད་མི་ཆོག་པ། བགྲོ་གླེང་བྱེད་མི་ཆོག་པ་དོན་ཚན་གསུམ་ཡོད་པའི་གནས་ཚུལ་ཞིག་འདུག་དེ་ནས་འཇམ་དཔལ་སྨོན་ལམ་ལགས། ད་དུས་ཚོད་ར་མང་པོ་ཞིག་མི་འདུག་ང་རང་ཚོ་དང་པོ་ཁ་པར་ལེན་ཡ་ལ་དུས་ཚོད་ཐག་ཉེ་བོ་འདུག་ཡིན་ན་དེ་གི་སྔོན་ལ་ད་ད་ལྟ་ཅིག་བོད་ནང་གི་ཆབ་སྲིད་བཙོན་པ་ཚོ་མང་པོ་ཅིག་ད་ལྟ་ད་རྒྱ་ནག་གི་བཙོན་ཁང་ནང་དུ་དཀའ་ལས་མྱངས་དང་མྱངས་བཞིན་པ་རེད། ད་དམིགས་བསལ་གྱི་ཉེ་ཆར་ཐོན་པའི་གསར་འགྱུར་ནང་དུ་ད་བློ་བཟང་བསྟན་འཛིན་ལགས་པའི་གཟུགས་པོའི་གནས་སྟངས་ཧ་ཅང་སྐྱོ་བོ་ཡིན་པའི་གནས་ཚུལ་ཅིག་འདུག་ད་བོད་ཀྱི་ནང་གི་ཆབ་སྲིད་བཙོན་པ་སྤྱི་དང་དམིགས་བསལ་གྱི་བློ་བཟང་འདི་གི་གནད་དོན་འདི་གི་ཐད་ནས་ཅིག་རྒྱལ་སྤྱིའི་སྟེང་ན་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་དོ་སྣང་ག་རེ་བྱ་གི་ཡོད་པ་དང་འབོད་སྐུལ་ག་འདྲ་ག་འདྲ་ཞིག་རྒྱག་གི་ཡོད་ན། ལགས་རེད། ད་ད་ལྟ་བོད་ནང་ཆབ་སྲིད་བཙོན་པ་ཚོའི་གནས་སྟངས་དཔེ་མ་སྲིད་ཀྱི་ད་དཀའ་ངལ་ཆེན་པོ་ཅིག་རེད། ལྷག་པར་དུ་ད་2008ལོ་ནས་འགོ་བཙུགས་བྱས་ད་བོད་ནང་གཞི་རྒྱ་ཆེ་བའི་ལས་འགུལ་བྱུང་བའི་རྗེས་ལ་ད་ལྟ་ང་ཚོའི་ཅིག་སྙན་ཐོ་ཅིག་ནང་དུ་ཕྱོགས་སྒྲིག་བྱས་པའི་གྲངས་ཐོའི་ནང་བལྟས་བལྟས་ན་ད་བོད་ནང་ཆབ་སྲིད་བཙོན་པའི་གྲངས་འབོར་དེ་དཔེ་མ་སྲིད་ཤུགས་ཆེན་པོ། ད་ལྟ་ང་ཚོས་ཤེས་རྟོགས་བྱུང་བ་ཁོ་རང་བོད་མི་ཆབ་སྲིད་བཙོན་པ་1300ལྷག་ཙམ་ཅིག་འདུག་གནས་སྟངས་ཆགས་བསྡད་པ་རེད། ལྷག་པར་དུ་བཙོན་ཁང་ནང་ལོགས་ལ་ད་ཅིག་གང་བྱུང་འཇུ་བཟུང་བྱས་པའི་ཆབ་སྲིད་བཙོན་པ་ལ་ཅིག་དུས་ཚོད་རིང་པོ་ཅིག་ག་རེ་རྒྱ་ནག་ཁྲིམས་ལུགས་གོ་རིམ་མེད་པའི་ཐོག་ནས་ཨ་ནི་ཅིག་དྲང་བདེན་མེད་པའི་ཁྲིམས་ཆད་ལྗིད་པོ་བཅད་ཡག་ཁྲིམས་ཆད་བཅད་ཚར་བའི་རྗེས་ལ་ཨ་ནི་ཉེས་ཆད་འཁུར་སའི་བཙོན་ཁང་ནང་ལོགས་ལ་ཨ་ནི་བཙོན་སྲུང་བས་ཨ་ནི་ཅིག་ཆབ་སྲིད་སློབ་གསོ་དང་ཨ་ནི་བསྒྱུར་བཀོད་གཉིས་ཀྱི་རྣམ་གྲངས་ཐོག་ནས་ཨ་ནི་ལུས་སེམས་གཉིས་ལ་ད་མནར་གཅོད་མང་པོ་བཏང་རྗེས་ཨ་ནི་དབང་པོ་སྐྱོན་ཅན་ཆགས་ཡག་གཟུགས་ཆུང་ཆགས་ཡག་ཁ་ཤས་གྲོངས་འགྲོ་ཡག་དེ་འདྲའི་གནས་ཚུལ་ད་དཔེ་མ་སྲིད་ཚབས་ཆེན་པོ་ཞེ་དྲག་རེད། ད་ད་ལོའི་ལོ་2011ལོ་ལ་ཆ་བཞག་པ་ཡིན་ན་ད་ཁ་སང་ཉེ་ཆར་རང་2011གི་སྤྱི་ཟླ་8པའི་ནང་ལོགས་ལ་ད་ལྟ་དཀར་མཛེས་དགོན་པའི་དཀར་མཛེས་ཁུལ་གྱི་ད་དེའི་སྔོན་ལ་ཞི་བའི་ལས་འགུལ་ནང་འཛུལ་ཞུགས་གནང་མཁན་སྐུ་ཞབས་ཞི་རྒོལ་གནང་མཁན་ད་ཁྲི་རེ་ལགས་ཟེར་མཁན་བུ་གཅིག་2009ལ་ནང་ཡར་འཛུལ་བྱས་ད་ཁ་སང་བཙོན་ཁང་ནང་ཉེས་རྡུང་མང་པོ་བཏང་བྱས་མར་གློད་ཡོད་རེད། གློད་ཡོད་རེད། དེ་ལས་ད་ཁ་སང་ཉེ་ཆར་རང་འདུག་སེ་རང་ཁྱིམ་ལ་གྲོངས་པའི་གནས་ཚུལ་བྱུང་བ་རེད། ད་ག་ནང་བཞིན་ཁ་སང་སྤྱི་ཟླ་5པའི་ནང་ལོགས་ལ་ད་ད་ལོའི་ལོ་ལ་དཔེ་མཚོན་ཞུས་པ་ཡིན་ན་དགའ་ལྡན་དགོན་པའི་སྐུ་ཞབས་སྤོ་ལོས་ལགས་ཟེར་མཁན་དེ་ཁོ་རང་96ལོ་ལ་འཇུ་བཟུང་བྱས་བྱས་མི་ལོ་15བཙོན་འཇུག་དུས་ཚོད་དུ་མྱངས་ཡོད་རེད། མྱངས་རྗེས་ཨ་ནི་ཁ་སང་2011གི་སྤྱི་ཟླ་5པའི་ནང་ལོགས་ལ་མར་གློད་གྲོལ་གནང་ བཏང་། གློད་གྲོལ་བཏང་ནས་ལོ་15འི་ཁྲིམས་ཆད་དུས་ཚོད་བསགས་ནས་མར་གློད་གྲོལ་བཏང་ནས་ཉི་མ་བདུན་ཕྱིན་པའི་རྗེས་ལ་ཨ་ནི་རང་ཁྱིམ་ལ་འདུག་དགོངས་པ་རྫོགས་པའི་གནས་ཚུལ་འདི་ཆགས་བསྡད་ཡོད། ད་འདི་ནས་འདི་ལ་སོགས་པའི་ད་གནས་ཚུལ་དེ་འདྲ་བོད་ཀྱི་ས་ཁུལ་མང་པོ་ཅིག་ནང་ལོགས་ལ་བྱུང་དང་འབྱུང་བཞིན་པ། ཆབ་སྲིད་བཙོན་པ་ཧ་ལམ་མར་གློད་མཁན་མང་པོ་ཅིག་ད་དཔེ་བྱས་ན་དཀར་མཛེས་ཁུལ་དུ་བ་ཨ་ནེ་ལགས་དེ་འདྲ་མར་གློད་ཡོད་རེད། དེ་ལ་མགོ་ལ་རྒྱུག་པ་གཞུས་བྱས་སྨྱོན་པོ་ཆགས་མཁན་གནས་ཚུལ་ཡོད་རེད། ད་ནང་བཞིན་ཁ་ཤས་རང་ཚུགས་མ་ཟིན་པ་དེ་འདྲའི་ད་གནས་ཚུལ་ཚབས་ཆེན་པོ་དཔེ་ཆགས་བསྡད་ཡོད་རེད། ད་ད་ནི་བློ་བཟང་བསྟན་འཛིན་ལགས་ཆ་བཞག་པ་ཡིན་ན། 88ལོའི་སྤྱི་ཟླ་3པའི་ཚེས་པ་5འི་ལྷ་སའི་ཞི་རྒོལ་ནང་ལ་འཛུལ་ཞུགས་གནང་རྗེས་ཁོ་རང་འཇུ་བཟུང་བྱས་རྗེས་ཐོག་མར་ཁོ་རང་ལ་མི་རྐང་བཙུགས་ནས་མི་བསད་པའི་ཉེས་པ་བཙུགས། ཉེས་པ་བཏགས་རྗེས་ཨ་ནི་ལོ་གཉིས་སྲོག་ཐོག་ཁྲིམས་ཆད་བཏང་ཡོད་རེད། དེའི་རྗེས་ལ་ཁོ་རང་ཚེ་བཙོན་ཁྲིམས་ཆད་བཟོས་ཡོད་རེད། དེ་ནས་1994ལོ་ལ་དུས་བཀག་བཙོན་འཇུག་ལོ་18བཟོས་ཡོད་རེད། ད་བློ་བཟང་བསྟན་འཛིན་ལགས་ཆ་བཞག་ན་གཅིག་ཐོག་མར་དགུ་རྩེ་བཙོན་ཁང་ལྟ་སྲུང་ཁང་ནང་བཅུག་ཡོད་རེད། དེ་ནས་གྲྭ་བཞི་བཙོན་ཁང་ནང་ལ་བསྡད་ཡོད་རེད། དེ་ནས་ཀོང་པོ་ཡོད་པའི་སྤོ་བོ་སྤྲང་མོ་བཙོན་ཁང་ནང་ལ་བསྡད་ཡོད་རེད། ད་ལྟ་ལྷ་སའི་ནུབ་ཕྱོགས་སུ་ཡོད་པའི་ཆུ་ཤུར་བཙོན་ཁང་ནང་ལ་བཙོན་འཇུག་བྱས་རེད། ད་ཁྱོན་བསྡོམས་ནས་མི་ལོ་ད་ལྟ་བར་དུ་23ཏག་ཏག་བཙོན་ཁང་ནང་བཞུགས་ཡོད་རེད། ད་དེའི་རིང་ལ་ཁོ་རང་ལ་ལུས་སེམས་མནར་གཅོད་མང་པོ་ཕོག་ནས་དེའི་སྔོན་ལ་ཅིག་ཁོ་རང་མཁལ་མ་ཚང་མ་སྐྱོན་ཤོར་ནས་མགོ་སྒུར་ཆགས་པའི་གནས་ཚུལ་དེ་འདྲ་ང་ཚོར་བྱུང་ཡོད་རེད། ད་ད་རེས་ཉེ་ཆར་ང་ཚོར་གནས་ཚུལ་ཁུངས་ལྡན་འབྱོར་བའི་ནང་ལོགས་ལ་ད་ཁོ་རང་ལ་ད་ལྟ་ཨ་ནི་གཅིན་པ་མངར་སྐྱུར་ད་གཅིན་སྙི་ན་ཚ་དེ་འདྲ་ན་བྱས། ད་མིག་ཡང་མ་མཐོང་པ། སྐབས་འགར་མིག་མ་མཐོང་པ་དེ་འདྲ་དང་ཡར་ལངས་མ་ཐུབ་པ་དེ་འདྲའི་གནས་སྟངས་དཔེ་མ་སྲིད་ཚབས་ཆེན་པོ་ཆགས་བསྡད་ཤག་ད་ལྟ་ཡིན་ན་ཁོ་རང་ད་ཆུ་ཤུར་བཙོན་ཁང་ནང་འདུག་ད་དཀའ་སྡུག་མྱངས་བསྡད་ཡོད་རེད། ད་རྒྱ་ནག་གཞུང་གིས་ད་ལྟ་སྔོན་མ་གི་94ལོར་ཁྲིམས་ཆད་བཏང་པ་དེ་བལྟས་པ་ཡིན་ན་ཨ་ནི་2012ལོ་ལ་ད་དུས་སང་གློད་གྲོལ་ཐོབ་དགོས་རེད། དེ་དུས་ཁོ་རང་བཙོན་ཁང་ནང་ལོགས་ལ་ད་ལོ་24བཞུགས་པ་ཆགས་བསྡད་ཡོད་རེད། ད་ཁོ་རང་ཆ་བཞག་པ་ཡིན་ན་ད་ཉེ་བའི་ལོ་ཤས་ནང་ལོགས་ལ་ད་བོད་ནང་ལོགས་ལ་59འི་རྗེས་ལ་ད་80 87 88ནས་བོད་ནང་ཞི་བའི་ལས་འགུལ་བྱུང་པའི་རྗེས་ལ་གཞོན་སྐྱེས་ད་བོད་པའི་གཞོན་སྐྱེས་ཚོས་ལས་འགུལ་ཞི་རྒྱས་བྱེད་པའི་ལས་འགུལ་བྱུང་པའི་ནང་ལོགས་ནས་ད་ད་ལྟ་བར་དུ་བཙོན་ཁང་ནང་ལོགས་བཞུགས་མཁན་ལོ་ཚད་རིང་ཤོས་ཀྱི་ད་ཆབ་སྲིད་བཙོན་པ་ཆགས་བསྡད་ཡོད་རེད། ད་ཁོ་རང་སྒང་ལ་ད་ལྟ་ང་ཚོས་རྒྱལ་སྤྱིའི་ཚོགས་སྡེ་ཁག་དང་དེ་འདྲ་མང་པོ་ཅིག་ལ་འབོད་སྐུལ་མང་པོ་ཞུས་ཡོད་རེད། དེ་ལས་ཡིན་ནའི་ད་ལྟའི་ཁོ་རང་ཐོག་ལ་རྒྱ་ནག་གཞུང་ངོས་ནས་ད་ལྟ་བར་དུ་གནས་ཚུལ་བལྟས་བསྡད་དུས་ལོ་ཚད་དང་དེ་འདྲའི་ཐོག་ལ་ཆག་ཡང་གང་ཡང་མེད་པ། ད་ལྟ་ནས་ད་ལྟ་ཡིན་ནའི་ཧ་ལམ་ལོ་23གི་བཙོན་འཇུག་ཁྲིམས་ཆད་འཁུར་བྱས་ད་ད་དུང་ལོ་གཅིག་ཙམ་བསྡད་དེ་གནས་སྟངས་ཆགས་བསྡད་དུས་ད་ལྟ་ཁོ་རང་གནས་སྟངས་ཆ་བཞག་ན་ད་དཔེ་མ་སྲིད་ཀྱི་ད་བློ་འཚབ་བྱེད་དགོས་པ་ཆགས་བསྡད་ཤག་ལགས་སོ། ད་ལྟ་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་ཚང་མ་ཡང་ཁ་པར་གྱི་ལམ་ནས་ད་ང་རང་ཚོ་ལས་རིམ་དུ་མཉམ་ཞུགས་བྱེད་པའི་གོ་སྐབས་ཤིག་སྤྲད་ཀྱི་ཡིན། དང་པོ་དེ་ང་རང་ཚོ་ཁ་པར་ཞིག་སླེབས་སོང་ར་ཁ་པར་དེ་ཆད་འདུག་ཡིན་ན་ར་དེ་རིན་ཆེན་བཀྲ་ཤིས་ལགས། ད་གོང་དུ་ངོ་སྤྲོད་ཞུས་པ་ལྟར་རེད། བོད་ནང་གི་ཅིག་ད་ཆབ་སྲིད་བཙོན་པ་དེ་ཚོ་རྒྱ་ནག་གཞུང་གི་ད་བཙོན་འཇུག་ནང་ཡོད་པའི་སྐབས་སུ་ཅིག་མནར་གཅོད་དང་ད་སྡུག་པོ་ཞེ་པོ་ཅིག་བཏང་གི་ཡོད་གནས་ཚུལ་ཅིག་འདུག་ཡང་དེ་ག་ནང་བཞིན་ཅིག་རྒྱ་ནག་གཞུང་གི་མཚོན་ན་ད་རྒྱ་མིའི་ཆབ་སྲིད་བཙོན་པ་དང་ཆབ་སྲིད་ལྟ་བ་མི་འདྲ་བ་འཛིན་མཁན་དེ་ཚོ་ཅིག་འཛིན་བཟུང་བཀག་ཉར་བྱེད་པའི་སྐབས་སུ་གཅར་རྡུང་དང་མནར་གཅོད་བཏང་ཡག་གནས་ཚུལ་འདི་བོད་ནང་དང་བསྡུར་ན་ཅིག་འདྲ་བོ་ཅིག་འདུག་བས། ཅིག་ཁོ་རང་ཚོའི་མི་རིགས་འདྲ་མཉམ་གྱི་སྲིད་བྱུས་དེ་དངོས་གནས་ལག་བསྟར་འདྲ་བོ་བྱ་དགོས་ཀྱི་འདུག་སྤྱིར་བཏང་རྒྱ་ནག་ད་ལྟ་ཁོ་གཞུང་དེ་ད་དམར་ཤོག་གཅིག་པུ་གི་དབང་སྒྱུར་བྱས་ཏེ་སྲིད་དབང་སྒེར་འཛིན་གྱི་ད་ལྟ་ག་རེ་ཟེར་དགོས། ད་རྒྱལ་ཁབ་ཅིག་ཆགས་བསྡད་ཡོད་སྲིད་གཞུང་ཅིག་དེ་ཡིན་དུས་ད་རྒྱ་མི་ཚོ་ལ་ད་ཁོ་རང་ཚོ་ཡིན་ན་ད་ལྟ་དམངས་གཙོ་གི་སྤྱི་ཚོགས་ནང་ལ་རེད་ཡོད་མ་རེད། ད་རྒྱ་ནག་དམར་ཤོག་གཞུང་གི་འོག་ལ་ད་གཉའ་གནོན་ཐེབས་བསྡད་དེ་འདྲ་རེད་ཡོད། འོན་ཀྱང་ད་བོད་དང་བོད་མི་དང་རྒྱ་མི་གཉིས་ཀྱི་བསྡུར་ན་དེ་ད་ལྟ་སྲིད་ཇུས་གཉིས་ཡང་དེ་ལོགས་ཀ་ཆགས་འདུག་བསམ། དེ་ད་ངས་དེ་བཤད་ཡིན། དེ་ནི་རྒྱ་མི་ནང་ནས་ད་ལྟ་ཕར་ཚུར་ལྟ་དུས་ད་ལྟ་ལྷག་པར་དུ་ཁྲིམས་རྩོད་པ་རེད། དེ་ནས་དྲ་ལམ་བརྒྱུད་ནས་ད་ལྟ་རང་དབང་སྣང་མཁན་གྱི་རྒྱ་མི་ཡོད་ར། ཁ་ཤས་ཁོ་རང་ཚོ་གི་ད་བཀག་ཉར་བྱེད་པའི་སྐབས་སུ་ལ་གཅར་རྡུང་བཏང་ཡས། ཡང་དབང་པོ་ལ་སྐྱོན་ཤོར་ཡས་དེ་འདྲ་འདུག་དེ་ནི་ད་དཔེ་ར་བཞག་ར་བརྒྱ་ཆ་ནང་ནས་བགོས་བཞག་ན་ཕལ་ཆེར་རྒྱ་མི་བཀག་ཉར་བྱས་ཆ་ཚང་རྡུང་བཞག་ཡས་མི་འདུག་རྒྱབ་བཞག་ཡས་མི་འདུག་དེ་བོད་པ་ཡིན་ན་ད་བཙོན་ཁང་བཙོན་དེ་མང་ཆེ་བ་དེ་ཁ་བྲལ་རིང་ལུགས་དང་ད་རྒྱལ་ཁབ་ལ་ངོ་རྒོལ་འཛིན་མང་ཆེ་བ་དེ་ལ་ཕལ་ཆེར་ད་ཆེ་དང་ཆུང་གི་སྐྱོན་ཆེ་བ་དང་སྐྱོན་ཆུང་བ་གི་ད་ཁྱད་པར་ཅིག་ཡོད་རེད་མ་གཏོགས། དེ་ཚོ་གཅར་རྡུང་མ་རག་ཡས་ཕལ་ཆེར་མི་འདུག་དེ་ཡིན་དུས་དེ་མི་འདྲ་ཅིག་དེ་ནས་བཙོན་ཁང་དུ་སོང་ན་འདྲ་བཀག་ཉར་བྱས་ན་འདྲ་ཁོ་རང་ཚོ་གི་ད་ཉེས་པ་གི་མིང་བཏགས་དེ་དང་ད་ཐམས་ཅད་ལོགས་ཀ་ཅིག་འདུག་དེ་ནས་བོད་པ་ཚོ་ཡིན་ན་ཁྱོད་ཁ་བྲལ་རིང་ལུགས་ར། དེ་ཁ་ཤས་ལ་འཇིགས་སྐུལ་རིང་ལུགས་འཇིགས་སྐུལ་རིང་ལུགས་ཟེར་ད་དེ་འདྲ་དེ་རྒྱ་མི་ཚོ་ཡིན་ན་ཁོ་ད་ལྟ་བ་མི་འདྲ་ཡིན་དུས་དེ་རེད་མ་གཏོགས། ལྷག་པར་དུ་ཨོ་དེ་མང་ན་དེ་ལྟ་བྱ་ཡས་དུ་མ་གཏོགས་མང་ཆེ་ཨོ་ཁྱོད་ཀྱི་ད་ཁྲིད་རོགས་ཡོད་མ་རེད་འདྲ། ཨོ་ཁྱོད་ཚོང་བརྒྱབ་ཚར་ན་ཨོ་ཁྱད་མཚར་ཅན་ཡོད་རེད་ནམ་བཞིན་དེ་ཚོ་མང་པོ་ལྟ་བྱ་ཡས་དེ་འདུག་དེ་ཚོ་ཁྱད་པར་ཆེན་པོ་འདུག་ལགས་སོ། ད་རུང་ང་ཚོ་མུ་མཐུད་ཁ་པར་ཅིག་ཡོང་བཞིན་པ་རེད། ཁ་པར་མ་ཐོབ་པའི་སྔོན་འདི་ལ་དེ་ནས་དེ་འཇམ་དཔལ་སྨོན་ལམ་ལགས། ད་ཉེ་ཆར་ཅིག་རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་ཚོ་རྡུང་རྡེག་དང་མནར་གཅོད་ཞེ་པོ་ཅིག་བཏང་གི་ཡོད་པ་འདི་ད་ངོས་ནས་བཤད་ན་ཅིག་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་དུ་ད་བཙོན་པ་ཚོ་མནར་གཅོད་མི་གཏོང་ཡ་གི་ཁས་ལེན་བྱས་བཞག་ཡ་དེ་ཚོ་ཅིག་འགལ་བ་ཆགས་ཡོད་པ་ཞིག་རེད་བ། ལགས་རེད། ད་ཉེ་བའི་ཉེ་ལམ་ད་རྒྱ་ནག་གཞུང་གིས་ཅིག་རྒྱལ་སྤྱིའི་ཐོག་གི་གདོང་པ་བསྟན་སྟངས་དེ་དང་ད་རྒྱ་ནག་ནང་ལོགས་ལས་ཀ་བྱེད་སྟངས་དེ་ད་དཔེ་མ་སྲིད་ཁྱད་པར་ཅིག་ཆགས་བསྡད་ཡོད་རེད། ད་རྒྱལ་སྤྱིའི་ཐོག་ལ་ཆ་བཞག་ན་རྒྱ་ནག་གཞུང་གི་ངོས་ནས་ ཅིག་ཡིག་ཆ་འདུག་སེ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ལ་ཡིག་ཆ་ཕུལ་སྟངས་དང་། ལྷག་པར་དུ་རྒྱལ་སྤྱིའི་ཐོག་གི་ད་དཔེ་བཞིན་རྒྱ་ནག་ཁོ་རང་ཚོའི་ནང་ལོགས་ཕར་ཕུད་ནས་རྒྱལ་སྤྱིའི་རྒྱལ་ཁབ་གཞན་དག་གི་འགྲོ་བ་མིའི་ཐོབ་ཐང་ལ་ཐེ་བྱུས་གནང་ཡག་དེ་ཚོའི་བལྟས་པ་ཡིན་ན་དཔེ་མ་སྲིད་ཀྱི་ཅིག་འགྲོ་བ་མིའི་ཐོབ་ཐང་གོམ་སྟབས་ཡར་སྤོས་པའི་ཅིག་ངོས་འཛིན་བྱས་ཆགས་བསྡད་པ་རེད། ཡིན་ནའི་དོན་དངོས་ཐོག་ལ་རྒྱ་ནག་གཞུང་གི་ངོས་ནས་ག་དུས་ཡིན་ནའི་སོ་སོའི་རྒྱལ་ཁབ་ནང་ལོགས་རེད། ལྷག་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་འདིའི་ཐོག་ལ་ག་དུས་ཡིན་ནའི་ཡར་རྒྱས་གོམ་པ་སྤུ་ཙམ་མེད་པར་ག་དུས་ཡིན་ནའི་དྲག་གནོན་བྱས་དང་། ལྷག་པར་དུ་ཁ་བྲལ་རིང་ལུགས་ལ་རྡུང་རྡེག་ནན་པོ་གཏོང་ཡ་ཟེར་སྲིད་བྱུས་འདིའི་འོག་ལ་ག་དུས་ཡིན་ནའི་ད་བོད་མིའི་ཐོག་ལ་གང་བྱུང་བྱུང་སོང་མནར་གཅོད། དྲང་བདེན་མེད་པའི་ཁྲིམས་ཆད་གཅོད་ཡ། ད་ག་ནང་བཞིན་ཅིག་དམ་དྲག་བཀག་སྡོམ་བྱེད་ཡ། ཅིག་ཆོས་ལུགས་བྱེད་སྒོ་ལ་བཀག་སྡོམ་བྱེད་ཡ། ད་ག་ནང་བཞིན་གྲྭ་པ་ལ་ཅིག་གྲྭ་བཙུན་བཞི། གྲྭ་བཙུན་གྱི་དགོན་སྡེའི་ལག་འཁྱེར་བཞིའི་ལུགས་སྲོལ་ཟེར་ཡ། ད་ལམ་ལུགས་སྲོལ་དང་ཁྲིམས་དང་སྒྲིག་གཞི་མང་པོ་ཅིག་ཐོག་ནས་ད་ལོའི་ལོ་ལ་ད་བོད་ནང་ལོགས་དམ་དྲག་བྱེད་ཡ་འདུག་བསམ་གོ་འཐུས་སྒོ་ཚང་པོ་དང་རྒྱུན་ལྡན་ཅན་དང་ཁྲིམས་དང་སྒྲིག་གཞི་ཅིག་འོག་ལ་ཚུར་བསྒྱུར་བསྡད་ཡ་ཧང་སང་ཡང་ད་བློ་འཚབ་བྱེད་ཡ་གནས་སྟངས་ཅིག་རེད། ད་ཡིན་ནའི་རྒྱལ་སྤྱིའི་ཐོག་ལ་རྒྱ་ནག་གཞུང་གིས་ཅིག་བོད་ཡར་རྒྱས་གཏོང་གི་ཡོད་པའི་རྣམ་པ་དང་། ལྷག་པར་དུ་དཔེ་བཞག་ན་ཨ་རི་ལྟ་བུའི་སྟོབས་ཆེན་རྒྱལ་ཁབ་དང་མཉམ་པོ་འགྲོ་བ་མིའི་ཐོབ་ཐང་ཐོག་ལ་ལོ་ལྟར་ལ་བགྲོ་གླེང་ཐེངས་མ་གཉིས་གསུམ་བྱེད་ཡ། ལྷག་པར་དུ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་དེ་འདྲའི་མང་པོ་ཅིག་དང་འགྲོ་བ་མིའི་ཐོབ་ཐང་བགྲོ་གླེང་གནང་ཡ་རེད། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་རྒྱ་ནག་ཁོ་རང་དཔེ་བཞག་ན་འགྲོ་བ་མིའི་ཐོབ་ཐང་གི་རྒྱལ་ཁབ་སྐུ་ཚབ་47ཡོད་པའི་ནང་ལོགས་ཀྱི་རྒྱལ་ཁབ་གཙོ་བོའི་རྒྱལ་ཁབ་ཅིག་ཆགས་བསྡད་པ་རེད། དེ་ཡིན་པའི་ངོས་ནས་ཁོ་རང་གིས་ཅིག་འོས་འགན་འཁུར་གྱི་ཡོད་མདོག་བྱས་བྱས། ཨ་ནི་དཔེ་བཞག་ན་2009དང་10ལོའི་རྒྱལ་ཁབ་ཀྱི་འགྲོ་བ་མིའི་ཐོབ་ཐང་བྱ་སྤྱོད་འཆར་གཞི་ཟེར་ཡག་གི་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་ཡག་ཕུལ་མ་ཚད། ད་ཆ་ཉེ་ཆར་རང་ད་དེའི་མཇུག་བསྡོམས་ཀྱི་ལོ་གཉིས་ནང་ལ་ཡར་རྒྱས་བཏང་པའི་རྣམ་པ་མང་པོ་ཅིག་ཡར་ཕུལ་ཡག་སྐོར་ལ་ཡིག་ཆ་དང་དེ་ཚོ་མང་པོ་ཅིག་ད་ལྟ་བརྒྱུད་ལམ་ཁག་ནང་ལོགས་ལ་ད་རྒྱ་ནག་གཞུང་གི་གསར་འགྱུར་གཞུང་ལས་ཁང་གིས་འགྲེམས་སྤེལ་གནང་བསྡད་པའི་ཆ་བཞག་དེ་ཚོའི་ནང་ལོགས་ལ་ཆ་བཞག་ན་ད་རྦད་དེ་བཙོན་པ་ལ་མནར་གཅོད་མ་བཏང་ཡག་དང་། ལྷག་པར་དུ་ཅིག་ཚིག་བསྡུ་ལེན་པའི་སྐབས་ལ་ཉེན་རྟོག་པས་དྲི་རྩད་བྱེད་པའི་སྐབས་ལ་ཨ་ནི་རྦད་ཅིག་མི་ལ་ཉེས་རྡུང་བཏང་ཡག་དང་ཅིག་ཚ་འདྲི་བྱེད་ཡག་དེ་ཁྱོན་ནས་བྱས་མ་ཆོག་པ། ཚ་འདྲི་བྱེད་མཁན་ཉེན་རྟོག་པ་ཡིན་ན་ཨ་ནི་ཆུ་རྦད་དེ་ལས་གནས་ནས་ཕྱིར་འབུད་བྱེད་ཡག་ལྷག་པར་དུ་སྲོག་ཐོག་བཏང་ཡག་ཡིན་ན་ཁྲིམས་ཆད་དེ་ཡིན་གཅིག་མིན་གཅིག་ཨ་ནི་ཁྲིམས་ཁང་གཉིས་ཀྱིས་བསྐྱར་ཞིབ་བྱེད་དགོས་ཡག་དང་། ལྷག་པར་དུ་ཨ་ནི་ཅིག་བསྐྱར་ཞིབ་ཐོག་ལ་དོན་ཚན་12སྲོག་ཐོག་ཐོག་ལ་ནན་པོ་བྱེད་དགོས་ཡག་དོན་ཚན་12ཟེར་ཡག་ལྷག་པར་དུ་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ཐོག་ལ་ཅིག་ཡར་རྒྱས་བཏང་ཡག་ཤེས་རིག་སློབ་གསོ་གང་ཅིའི་ཆོས་དད་རང་མོས་བྱེད་སྒོ་དེ་འདྲ་མང་པོ་ཞེ་པོ་ཅིག་ཐོག་ལ་ཡར་རྒྱས་གཏོང་གི་ཡིན་གསུངས་བསྡད་པ་རེད། ལགས་སོ། འཇམ་དཔལ་སྨོན་ལགས། ད་ལྟ་ཁོང་ཚོས་ཁས་ལེན་བྱས་ཡོད་ན་ད་ལག་བསྟར་བྱ་གི་མེད་ཡ་དེ་ནི་མངོན་གསལ་རེད། ད་ལྟ་ང་རང་ཚོ་ཁ་པར་ཞིག་ཡོང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་བོད་ཕྲུག་ཁྱིམ་སྡེ་གི་འཛིན་གྲྭ་12པ་ཡིན་པ་བསོད་ནམས་བཀྲ་ཤིས་ལགས་ཁ་པར་བཏང་གི་འདུག་བསོད་ནམས་བཀྲ་ཤིས་ལགས་གསུང་གནང་ན། ལགས་སོ། ངའི་དྲི་བ་དེ་འཇམ་དབྱངས་སྨོན་ལམ་ལགས་ལ་ཡིན་ལགས། ལགས་སོ། ད་དུས་ད་ལྟ་འཇམ་དབྱངས་སྨོན་ལམ་ལགས་གསུངས་ནང་བཞིན་ད་ག་ལ་བར་ན་ང་ཚོ་བོད་པ་གི་དུས་ཆབ་སྲིད་བཙོན་པ་མང་པོ་ཅིག་དུས་རྒྱ་མི་བཙོན་ཁང་ནང་ལ་ད་ཉར་དང་ཉར་བཞིན་པ་རེད། ད་དམིགས་བསལ་གྱི་ད་ལྟ་ཁོང་གསུངས་པ་ནང་བཞིན་ད་བློ་བཟང་བསྟན་འཛིན་ཁོ་རང་འདྲ་བོ་ཡིན་ན་ད་མི་ལོ་23དུས་བཙོན་ཁང་ནང་དུས་ཉར་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ང་ཚོ་དུས་དེ་ནས་བོད་ནང་ལ་ཡིན་རྒྱུ་ཡིན་ན་རེད། དུས་བཙན་བྱོལ་ཡིན་རྒྱུ་ཡིན་ན་རེད། བོད་པ་ཚང་མ་གི་ཁ་ཚ་དགོས་གཏུགས་ཀྱི་ད་དུས་ཁོང་དང་ཁོང་འདྲ་བོ་ཚང་མ་དུས་གློད་གྲོལ་བཏང་ཐུབ་ཡ་ཆེད་དུ་ལ་ང་ཚོ་གི་ལས་འགུལ་ཁ་ཚ་དགོས་གཏུགས་དུས་ག་རེ་ག་རེ་སྤེལ་ཐུབ་ཡ་ག་རེ་ག་རེ་ཡོད་རེད། དུས་བཀའ་སློབ་ཅིག་གནང་རོགས་གནང་ལགས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། འཇམ་དཔལ་སྨོན་ལམ་ལགས་དེ་ལ་ལན་ཞིག་བསྐྱོན་རོགས་གནང་། ལགས་སེ། ད་ང་ཚོའི་ངོས་ནས་ད་རྒྱུན་ལྡན་ནས་རྒྱུན་དུ་ནས་བོད་མི་ཆབ་སྲིད་བཙོན་པ་གློད་གྲོལ་བཏང་ཡག་ཆེད་དུ་བཙན་བྱོལ་ནང་ལོགས་ལ་ད་ཚོགས་སྡེ་མང་པོ་ཅིག་གིས་ག་དུས་ནས་རྒྱུན་དུ་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ལྷག་པར་དུ་བོད་པའི་ཆབ་སྲིད་བཙོན་པ་དེ་ཚོའི་ཐོག་ལ་རྒྱལ་སྤྱིའི་ཐོག་ལ་ད་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་གཙོ་བོ་བྱས་པའི་ཚོགས་སྡེ་མང་པོ་ཅིག་གིས་ཨ་ནི་རྒྱ་ནག་གཞུང་ལ་ཡི་གེ་བཏང་ནས་ད་གློད་གྲོལ་བཏང་ཡག་ཐོག་ལས་འགུལ་མང་པོ་སྤེལ་གྱི་ཡོད་རེད། ད་ཡིན་ན་ང་ཚོའི་ངོས་ནས་ད་ག་རེ་ཟེར་ན་བོད་ནང་གི་ཆབ་སྲིད་བཙོན་པ་དེ་ཚོའི་གནས་སྟངས་དེ་ཚོ་གསལ་པོ་རྟོགས་པའི་ཐོག་ནས་ཁོང་ཚོའི་གནས་ཚུལ་ཐོག་ལ་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་སྡེ་ཁག་རེད། ལྷག་པར་དུ་འབྲེལ་ཡོད་རྒྱལ་ཁབ་ཁག་རེད། དེ་འདྲའི་མང་པོ་ཅིག་གིས་ད་དཔོན་རིགས་དང་དེ་འདྲའི་ཅིག་རྒྱ་ནག་ལ་འགྲོ་སྐྱོད་བྱེད་པའི་སྐབས་ལ་ཨ་ནི་ད་དཀའ་ངལ་ཛ་དྲག་ཆེན་པོ་ད་མི་ཚང་མ་དེ་ལ་གློད་ས་དེ་དཔེ་མ་སྲིད་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་ནའི་ཛ་དྲག་ཆེན་པོ་ཡོད་པའི་ད་ཆབ་སྲིད་བཙོན་པ་དེ་ཚོ་སྲོག་སྐྱོབ་དགོས་ཡ་དེ་དཔེ་མ་སྲིད་གནད་འགག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་མི་དེ་ཚོའི་ཐོག་གི་ཨ་ནི་ཅིག་ལོ་རྒྱུས་དང་གནས་ཚུལ་ཞིབ་ཕྲ་འཁོད་ནས་ཨ་ནི་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་ད་འབོད་སྐུལ་ཞུ་ཡ་དང་དེ་འདྲས་ཅིག་ད་ལས་འགུལ་སྤེལ་ཡ་ཅིག་རེད། ད་དེ་འདྲས་ཅིག་སྤེལ་ནས་རྒྱ་ནག་གཞུང་གིས་ད་དེ་ལ་ཅིག་འགུལ་སྐྱོད་གནང་བྱས་ད་དཔེ་བཞག་ན་འདིའི་སྔོན་ལ་ཡིན་ནའི་ད་བོད་མི་ཆབ་སྲིད་བཙོན་པ་ཧ་ལམ་ལྔ་དྲུག་ཅིག་དེ་འདྲས་ཅིག་ག་རེ་སྨན་བཅོས་ཀྱི་ངོ་བོ་ཐོག་ནས་དེ་འདྲས་གློད་གྲོལ་བཏང་ཐུབ་པ་བྱུང་ཡོད་རེད། དེ་ཡིན་དུས་ང་ཚོའི་ངོས་ནས་དེ་འདྲས་ཏན་ཏན་ཅིག་རྒྱལ་སྤྱིའི་ཚོགས་སྡེ་ཁག་དང་དེ་འདྲས་འབོད་སྐུལ་ཞུས་བྱས་ར་མི་དེ་ཚོའི་ལོ་རྒྱུས་དང་དེ་ཚོའི་གནས་ཚུལ་ཡག་པོ་བྱས་བྱས་ང་ཚོས་རེ་སྐུལ་ཞུས་པ་ཡིན་ན་མི་ཆོས་རིང་ལུགས་ངོ་བོའི་ཐོག་ནས་དེ་འདྲས་ཀྱི་འཛམ་བུ་གླིང་ཁོ་ར་དང་ལམ་ལུགས་སྲོལ་ཅིག་ཡོད་དུས་དེ་འདྲས་ཁོང་རྣམ་ཚོའི་གནས་སྟངས་ཐོག་ལ་རེ་བ་ཡོད་རེད་ལ། ལྷག་པར་དུ་དེ་འདྲའི་འབད་བརྩོན་བྱས་པ་དེ་ཚོས་ང་ཚོའི་གནས་ཚུལ་གནས་སྟངས་བརྒྱུད་ལམ་དེ་ཚོའི་ཐོག་ནས་ཨ་ནི་ཁོ་རང་ཚོ་དཀའ་ངལ་མྱངས་བཞིན་པའི་མི་དེ་ཚོ་ཤེས་རྟོགས་བྱུང་བ་ཡིན་ནའི་ཁོང་ཚོའི་སེམས་ནང་ལོགས་ལ་ཨ་ནི་ཅིག་དགའ་བ་སྐྱེ་ཡ་དང་ཨ་ནི་ཁོང་ཚོའི་སེམས་ནང་ལ་སེམས་ཤུགས་འཕར་ཡ། ལྷག་པར་དུ་ད་ལྟ་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་བོད་ནང་ལོགས་ལ་ཆབ་སྲིད་བཙོན་པ་དེ་ཚོ་ལ་ཨ་ནི་ཅིག་དྲི་མ་གོས་པའི་ལྟ་བུའི་ན་ཚ་ཡོད་མཁན་ནང་བཞིན་བྱས་པའི་གྲོགས་མེད་ཁེར་རྐྱང་བྱ་ཡ་དང་ཁོང་ཚོའི་རྦད་དེ་མིའི་ནང་ནས་མཐའ་མ་ཅིག་བཟོ་ཡག་ད་རྦད་དེ་རབ་དང་སྲིད་ཇུས་མང་པོ་ཅིག་བསྟན་བྱས་ལས་གནས་ལས་ཀ་ནས་ཕུད་ཡ་རེད། ཅིག་ཐ་ན་ཆབ་སྲིད་བཙོན་པ་མར་གློད་རྒྱུ་དེ་ཚོའི་འཚོ་བ་ཡིན་ནའི་སྐྱེལ་ཡ་ལ་དཀའ་ངལ་དང་འགོག་རྐྱེན་མང་པོ་བཟོས་བསྡད་ཡོད། དེ་ཡིན་དུས་ང་ཚོས་ཁོང་ཚོའི་གནས་སྟངས་ལ་དོ་ཁུར་མང་པོ་བྱས་པ་ཡིན་ན་མི་ཚོའི་སེམས་ནང་ལ་དྲོ་སྐྱིད་ཅིག་ཚོར་ཐུབ་ཀྱི་རེད་བསམ་གྱི་འདུག། ལགས་སོ། ཐུགས་རྗེ་ཆེ། ད་ག་ནང་བཞིན་ད་ལྟ་ཅིག་བོད་ཀྱི་རྒྱལ་ས་ལྷ་ས་ནང་དུ་ཞོ་སྟོན་གྱི་དུས་ཆེན་འདི་འགྲོ་བཞིན་པའི་སྐབས་འདི་ལ་ཡང་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་བྱ་གི་ཡོད་པ་དང་། དམག་མི་དང་ཉེན་རྟོག་མི་སྣ་མང་པོ་ཅིག་ད་འགྲེམས་འཇོག་བྱས་ནས་ས་གནས་ཀྱི་མང་ཚོགས་ལ་ཅིག་མཆོད་མཇལ་སོགས་ཀྱི་གོ་སྐབས་ཀྱང་ཧ་ཅང་བདེ་བོ་ཞིག་མེད་ཡ་གི་གནས་ཚུལ་ཞིག་ཀྱང་ད་ལྟ་ཐོན་དང་ཐོན་བཞིན་པ་ཞིག་རེད། དེ་རིང་ང་རང་ཚོའི་དུས་ཚོད་ཀྱི་དབང་གིས་དེ་རིང་གི་ལས་རིམ་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་ང་རང་ཚོས་དེ་རིང་གོང་དུ་བཅར་འདྲི་ཞུ་ས་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རིན་ཆེན་བཀྲ་ཤིས་ལགས་དང་། དེ་བཞིན་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འཇམ་དཔལ་སྨོན་ལམ་ལགས་རྣམ་གཉིས་ཡིན། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོ་ཚད་དང་ལྡན་པ་ཞིག་བསྩལ་གནང་ཡོད་པ་དེ་བོད་མི་བཙན་བྱོལ་བ་རྣམས་ཀྱིས་ཇི་ལྟར་སྲུང་སྐྱོབ་དང་མདུན་སྐྱོད་བྱེད་དགོས་པའི་སྐོར་ནས་བགྲོ་གླེང་ཞུ་རྒྱུ་ཡིན། ངས་རྣམ་པ་ཚོས་ང་ཁ་པར་བཏང་ནས་དེ་རིང་གི་ཀུན་གླེང་གི་ལས་རིམ་འདི་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན།